ཨོ་ལགས་སོ། ཨ་ནི་ད་རྣམ་པ་ཚོ་ཚང་མ་ལ་ཁམས་བཟང་ཟེར་ནས་ཞུ་ཡ་དང་། ད་དེ་རིང་ནས་ཡང་ང་ཚོ་གཟའ་འཁོར་གཅིག་གི་ཨ་ནི་སློབ་སྦྱོང་འདི་འགོ་བཙུགས་ཀྱི་ཡོད་སོང་ཙང་། ཨ་ནི་ཁ་སང་སྔོན་མ་ཞུ་བ་ནང་བཞིན་བྱས་ནས། ད་ཐོག་མའི་ཀུན་སློང་འདི་ལ་ཡ་དེ་ནས། ཨོ་དེ་ནས་སོ་སོ་ཀུན་སློང་ཡག་པོ་ཅིག་ད་རེས་དངོས་གནས་དྲང་གནས་ཅིག་སྤྱིར་བཏང་གི་ཆ་ནས་ཀྱང་སོ་སོ་གི་ཅིག་ཡག་པོ་བྱེད་ཡ། ད་རེས་གཟའ་འཁོར་དེའི་ནང་ལ་ད་དེ་ལས་ཀྱང་ད་སོ་སོ་གི་ཅིག་གཟབ་གཟབ་བྱས་ནས་ད་སྤྱོད་འཇུག་ལ་ཡ་དེ་ནས་ཅིག་ཐོས་པ་དང་བསམ་པ་དང་ཅིག་སྒོམ་པ། འོ་ད་དེ་འདྲའི་ཅིག་བྱེད་ཀྱི་ཡིན་བསམ་པའི་ཅིག་ཀུན་སློང་བཟང་པོ་ཅིག་དེ་ཡང་ཅིག་སོ་སོ་ལ་ཡ་ཕན་པ་ཅིག་མི་གཞན་དག་ལ་ཡ་ཕན་པ་འདྲ་བོ་དེ་ནས་བསམ་བློ་དཔེ་རྒྱ་ཆེ་ཙམ་བཏང་བཞག་པ་ཡིན་ན། ཨ་ནི་ང་ཚོ་གང་དཀའ་ལས་བརྒྱབ་ཡ་དེ་སོ་སོ་ཅིག་གྲུབ་འབྲས་ཡོད་པ་ཅིག་དང་ཕན་ཐོགས་རྒྱ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་གང་ལ་ཐོག་མའི་ཀུན་སློང་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་ད་དེ་འདྲའི་ཅིག་ཞུ་ཡ་བྱས། ད་ང་ཚོ་ག་རེ་ཞུ་དགོས་ཡོད་རེད་ཟེར་ཏེ། སྤྱོད་འཇུག་ཆེན་མོ་ལེའུ་གཉིས་པ། སྡིག་པ་བཤགས་པའི་ལེའུ་ཟེར། འོ་ད་དེ་ནི་ད་ཁ་སང་ང་ཚོ་ཨ་ནི་མཆོད་པ་དང་ཕྱག་འཚལ་བ་གཉིས་དེ་འགྲོ་ཚར་རེད། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། འོ་བྱང་ཆུབ་དུས་ཚོད་དེ་བསྟན་དགོས་རེད། ད་ལྟ་ནས་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སོ་སོ་ད་ལྟ་ནས་ང་སངས་རྒྱས་ཀྱི་གོ་འཕང་མ་བྱང་ཆུབ་ཟེར་ན་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། འོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་རྣམས་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡིན། ཆོས་དང་ཟེར་དུས་འགོག་བདེན་དང་ལམ་བདེན་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་དང་། ད་ནི་བྱང་ཆུབ་སེམས་དཔའ། འོ་དེ་ནི་འཕགས་པའི་དགེ་འདུན་ཚོགས་ཐམས་ཅད་ལ་ཡང་དེ་ནང་བཞིན་སངས་རྒྱས་ལ་སྐྱབས་འགྲོ་བྱེད་པ་ནང་བཞིན་དུ། འོ་དེ་ནི་སོ་སོ་གི་སེམས་བསམ་པའི་གཏིང་ནས་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་ཡ། འོ་དེ་ཡན་ཆོད་དུ་ད་སྐྱབས་འགྲོ་དེ་བྱེད། འོ་དེ། ད་དེ་ནས་འོ་རེད། ད་ལྟ་ཡན་ལག་གསུམ་འགྲོ་ཚར་འདུག་ད་གང་ལ་ཡ་དེ་ནས་མཆོད་པ་བྱེད། ཕྱག་བྱེད། དེ་ནས་སྐྱབས་འགྲོ་དེ་བྱེད། ད་འདི་སྐྱབས་འགྲོ་དེ་དེ་ནས་སྤྱིར་བཏང་གི་ཆ་ནས་ད་ལྟ་འདིའི་སྐབས་ལ་ཡོང་དགོས་ཡ་ག་རེ་རེད་ཟེར་དུས། ཡང་ཕྱོགས་གཅིག་ནས་ང་ཚོ་སྡིག་པ་བཤགས་པ་ལ་ཡ་མོ་གི་རྟེན་གྱི་སྟོབས་ཟེར་ཡ་དེའི་ནང་ལོགས་ལ་རྟེན་གྱི་སྟོབས་དེ་ལ་ག་རེ་རེད་ཟེར། ཨ་ནི། ཡར་དཀོན་མཆོག་ལ་བརྟེན་པའི་ཉེས་པ་དེ་ཚོ་ག་རེ་རེད་ཟེར་ན། སོ་སོ་དཀོན་མཆོག་ལ་སྐྱབས་འགྲོ་ཡག་པོ་བྱེད་པའི་ཐོག་ནས་བཤགས་སྡོམ་བྱེད་དགོས་ཡ་དང་། ཨ་ནི་མར་སེམས་ཅན་ལ་ཡ་དེ་ནས་བསགས་པའི་ཨ་ནི་སྡིག་པ་དེ་ཚོ་ཨ་ནི་བྱང་ཆུབ་ཀྱི་སེམས་བསྒོམ་པའི་སྟོབས་ཀྱིས་བཤགས་སྡོམ་བྱེད་དགོས་ཡ་ཅིག་ཡིན་སོང་ཙང་། བྱས་ཙང་དེ་ཨ་ནི་སྡིག་པ་བཤགས་པའི་ཡན་ལག་རྟེན་གྱི་སྟོབས་ཀྱི་ཡན་ལག་གཅིག་གི་ཨོ་དེ་ནས། ཨོ་ཚང་དགོས་ཡོད་སོང་ཙང་། དེ་གི་ཆ་ནས་ཀྱང་སྐྱབས་འགྲོ་ཡོང་དགོས། སྐྱབས་འགྲོ་ཡན་ལག་ཟེར་ནས་དངོས་སུ་སྤྱོད་འཇུག་ནང་གསུང་དགོས་ཡ་དེ་ཡང་ཨོ་རྒྱུ་མཚན་གཅིག་བྱས་ན་དེ་འདྲའི་གི་བསམ་བློ་བཏང་ཡོད་ཀྱི་རེད། ད་དེ་ནས་ང་ཚོའི་སྤྱོད་འཇུག་འགྲེལ་ཆེན་གྱི་ནང་ལོགས་ནས་མར་ཨ་ནི་ད་ལྟ་འདི་གི་སྐོར་དུ་བལྟས་ཚེ་ཀློག་དགོས་འདུག་རྣམ་པ་ཚོ་ཤོག་གྲངས་55། འོ་མོ་གི་ཡིག་ཕྲེང་ཐ་མ་དེ་ནང་ནས། བཞི་པ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་པ་ལ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སོ་སོ་གི་རྒྱུད་ཀྱི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་གི་བར་གྱི་སྡིག་སྒྲིབ་དེ་ཚོ་བཤགས་སྡོམ་བྱེད་པ་ལ། སྤྱི་ཡི་རྣམ་གཞག་ནི། ད་དེ་ལ་སྤྱི་ཡི་རྣམ་གཞག་དང་བྱེ་བྲག་གི། འོ་དེ་ནས་བྱེ་བྲག་དང་བཤད་པ་གཉིས་ཡོང་གི་ཡོད་ས་རེད། ད་དང་པོ་ཉིད་ནས་ཉེས་སྐྱོན་གྱིས་མ་གོས་པ་ལ་འབད་པར་བྱ་ལ། ད་ངེས་པར་དུ་རང་རང་སོ་སོ་གི་ཨ་ལས་ད་དེ་ནི་སྡིག་པ་དེ་ནི་བཤགས་སྡོམ་བྱེད་ཡ་ཡོད་ས་རེད། ད་སྡིག་པ་བྱས་ན་ཡང་གལ་ཡོད་ས་མ་རེད། དེ་ནི་བཤགས་སྡོམ་བྱེད་ཡ་འདུག་བསམ་པ་འདྲ་བོ་དེ་འདྲ་བྱས་ན་ཧ་ཅང་གི་ཉེས་ཚབས་ཆེན་པོ་རེད། དངོས་གནས་བྱས་ན་དང་པོ་ནས་སོ་སོ་ལ་ཡ་དེ་ནི་ཉེས་པ་མ་གོས་པ་ཅིག་དང་སོ་སོ་གི་སྡིག་པ་བསགས་མ་དགོས་པ་ཅིག་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ད་དངོས་གནས་དྲང་གནས་དེ་གལ་ཆེན་པོ་རེད་ཤག་དཔེར་ན་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་རང་རང་སོ་སོ་གི་ཕ་མས་སོ་སོ་ལ་གནང་བཞག་པའི་དང་པོ་གི་ཁོ་རང་བཞིན་གྱི་ལུས་པོ་ཅིག་ཡོད་རེད་པ། དེ་ལུས་པོ་དེ་ཁོ་རང་དང་རང་བཞིན་གྱི་ཁོ་རང་ཁོ་ལ་ཡང་སྐྱོན་ཆ་འདྲ་བོ་མ་བྱུང་བའི་གནས་སྐབས་དེ་ལ་ཁོ་ག་རེ་ཡིན་ན་ཁོ་རང་ལ་ཁོ་སྤུས་དག་ལོས་དང་ཅ་ལག་ག་རེ་ཡིན་ན་འདྲ་གི་མི་འདུག་ཨ། ད་དེ་ལ་ཡང་དེ་ནི་སྨན་བཅོས་ང་ཚོ་ན་ཚ་ན་བའི་སྟོབས་ཀྱིས་ཁོ་སྨན་བཅོས་བྱས་ནས་གཤག་བཅོས་ལ་སོགས་པ་དེ་འདྲ་བྱས་པའི་དེའི་ཕྱིས་སུ་ནི་ད་སྔ་མ་གི་སོ་སོའི་ལུས་པོ་དེ་དང་ཕྱིས་སུ་གཤག་བཅོས་བྱས་ནས་ཡར་དྲག་སྐྱེད་བྱུང་བ་ཡིན་ན་ཡང་དེ་ཁྱོན་ནས་གཟུགས་པོ་དེ་མ་འདྲ་བ་ཅིག་ཆགས་འགྲོ་གི་འདུག་ཨ། འོ་དེ་རེད། ད་དེ་ང་རང་ཉམས་མྱོང་གི་ཐོག་ནས་ཡིན་ན་དེ་རེད། ང་དེ་གཤག་བཅོས་མ་བྱས་པའི་སྔོན་ད་གི་དེ་ནས་སོ་སོ་གི་ལུས་པོ་དེ་དང་གཤག་བཅོས་བྱས་པའི་སྐབས་ཀྱི་འོ་དེ་བྱས་ཚར་ནས་ད་ལྟ་དེ་ཚེ་དྲག་ཡོད་རེད། དེ་ཡིན་ན་ཡང་ཁོ་འདྲ་གི་མི་འདུག་ཨ། བྱས་ཙང་ཅིག་ང་ཚོ་སྨན་བཅོས་བྱེད་ཡ་ཡོད་རེད། ན་ཚ་ན་ན་གལ་ཡོད་མ་རེད། སྨན་བཅོས་བྱེད་ཡ་ཡོད་རེད། དེ་རིང་སང་ཉིན་ལག་རྩལ་དང་ཚན་རིག་པས་ཅིག་ཡར་རྒྱས་འགྲོ་ནས་ཁོ་སྨན་བཅོས་ག་རེ་ཡིན་ན་བྱེད་ཡ་ཡོད་རེད། གལ་ཡོད་མ་རེད། དེ་ལབ་ཡ་མི་འདུག་ཨ། དང་པོ་ནས་ན་ཚ་དེ་མ་ན་ན་ཁོ་མ་ན་ན་ཡག་འདུག་ཨ། སྨན་ཟ་དགོས་མ་བྱུང་ན་ཡག་ག་ཡོད་རེད། སྨན་བཅོས་བྱེད་དགོས་མ་ཡོང་ན་ཡག་ག་ཡོད་རེད། སྨན་འཐུང་དགོས་མ་ཡོང་ན་ཡག་ག་ཡོད་རེད་བ། འོ་དེ་དཔེ་དེ་ནང་བཞིན། འོ་དེ་ང་ཚོ་ཡིན་ན་སྡིག་པ་དང་ཉེས་པ་དེ་དང་པོ་ནས་སོ་སོ་ལ་མ་གོས་པའི་ཐབས་ལམ་ཅིག་ངེས་པར་དུ་བྱེད་དགོས་ཀྱི་རེད། སོ་སོ་སྡིག་པ་བསགས་མ་དགོས་པ་ཅིག་ག་ཚོད་ཐུབ་ཐུབ་སྒོ་ནས་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། འོ་དེ་གསུང་གི་རེད། ད་དེ་དཔེ་མི་སྲིད་ཀྱི་ཆེན་པོ་རེད། འོ་དེ། འབད་ཀྱང་བག་མེད་པ་དང་། ད་སོ་སོ་གིས་དེ་འདྲའི་གཟབ་གཟབ་བྱས་ནས། ཡང་དེ་བར་རེ་བར་རེ་ཅིག་བག་མེད་ཀྱི་དབང་དུ་སོང་བ་དང་། ཉོན་མོངས་མང་བ་ལ་སོགས་པའི་དབང་གིས་ཉེས་པ་བྱུང་ན། འོ་དེ་འདྲའི་ལ་སོགས་པའི་སོ་སོ་ཉོན་མོངས་མང་པོ་རེད། ཐོག་མ་མེད་པ་ནས་ད་སོ་སོ་ཉོན་མོངས་འོ་དེ་འདྲའི་དབང་གིས་ད་སོ་སོ་གི་གལ་སྲིད་ཉེས་དམིགས་ཀྱི་སྡིག་པ་འོ་དེ་འདྲའི་དེ་ནས་བསགས་ཤོར་བ་ཡིན་ན། ད་སྐལ་ཡོད་མ་རེད་བསམ་ནས་བཞག་མ་བཞག་པ་བྱས་ནས་ཟེར་བ། ད་ཅི་མི་སྙམ་པར་བཞག་ཏུ་མི་རུང་བས། སྐལ་ཡོད་མ་རེད། འོ་དེ་ནས་བཞག་ཏུ་མི་རུང་། ད་དེ་གི་ཚིག་དེ་ང་ཚོ་པ་རི་པ་རི་དཔེ་མི་མང་པོ་གི་བེད་སྤྱོད་བཏང་བཞག་གི་འདུག་ཁྱེད་རང་རྫུན་མ་བཤད་སོང་ན་སྐལ་ཡོད་མ་རེད། ཁྱེད་རང་ཅི་ཅི་ཅི་བྱས་སོང་ན་སྐལ་ཡོད་མ་རེད། ད་ང་ཚོ་ལ་དེ་གི་གོམས་གཤིས་ངན་པ་དེ་དཔེ་ཤུགས་ཆེན་པོ་འདུག་བྱས་ཙང་ཉེས་པ་ཆུང་ཆུང་ཞིག་བྱས་པ་ཡིན་ན་ཡང་སོ་སོ་གི་དེ་དང་དེ་ལ་ཡང་ཞེད་སྣང་དང་། ཨ་ནི་དངོས་གནས་དྲང་གནས་ཨོ་ད་འགྲིག་མ་སོང་བསམ་པའི་དངོས་གནས་དྲང་གནས་འགྱོད་སེམས་ཆེན་པོ་དགོས་དགོས་རེད་མ་གཏོགས། ཡང་སྐལ་ཡོད་མ་རེད། སྐལ་ཡོད་མ་རེད། སྐལ་ཡོད་མ་རེད་དེ་ནས་ལབ་པ་ཡིན་ན། ད་དཔེ་སྡིག་པ་དེ་ནི་དཔེ་ཁྱོན་ནས། འོ་དེ་ནས་གར་ཟ། ཆུ་ཐིགས་པ་ཐིགས་པ་དེ་འདྲ་ཟགས་པ་ཡིན་ན་ཡང་སྣོད་ཆེན་པོ་དེ་ཚོ་ཡིན་ན་པ་རི་ཚ་ཁེངས་ཡོང་གི་རེད། དཔེ་དེ་ནང་བཞིན་སྡིག་པ་ཆུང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 ་དེ་འདྲ་ཡིན་པ་ཡིན་ན་པ་རི་ཚ་ཧ་ཅང་གི་འོ་སྟོབས་ཆེན་པོ་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དཔེ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། སོ་སོ་གལ་སྲིད་ཉེས་དམིགས་བཤགས་སྡིག་པ་བསགས་ཤོར་བ་ཡིན་ན་ངེས་པར་དུ། ཅི་མི་སྙམ་དུ་མ་བཞག་པ་བྱས་ནས་ངེས་པར་དུ་འགྱོད་སེམས་དང་བཅས་པའི་ཐོག་ཁ་ཐུག་ཁ་ཐུག་བཤགས་སྡོམ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་གསུང་གི་རེད། འོ་བཞག་ཏུ་མི་རུང་བས། བཞག་ཏུ་མི་རུང་སྟེ། ཉེས་པ་དེ་དང་དེ་བསགས་པ་ཡིན་ན་དེ་གི་རྣམ་སྨིན་དེ་ལ་སོ་སོ་གང་མི་འདོད་པའི་སྡུག་བསྔལ་དེ་ངེས་པར་དུ་མྱོང་གི་རེད། དོན་དག་དེ་རེད། ད་རྒྱུ་མཚན་དེ་དེ་རེད་ད། ད་ང་རང་ཚོ་སངས་རྒྱས་ཀྱིས་དེ་འདྲ་གསུངས་ཡོད་རེད། ཆོས་ཀྱི་ནང་ལ་ད་དེ་འདྲ་གསུངས་ཡོད་རེད། ད་དེ་ད་ཐུབ་ཀྱི་མ་རེད་བསམ་ནས་བཞག་བཞག་ན། ད་ཐ་མ་གི་གྱོང་རག་མཁན་དེ་སོ་སོ་རེད་ཟེར་དགོས་རེད་མ་གཏོགས། དེ་སངས་རྒྱས་ཀྱིས་གྱོང་རག་གི་རེད་གསུང་དགོས་མ་རེད། དེ་མ་བྱས་པ་ཡིན་ན་དེ་ནས་ཅིག་ཡང་ད་ཅིག་ཆོས་ལ་ཡ་ཅིག་སྐྱོན་ཆ་ཆེན་པོ་ཅིག་འགྲོ་གི་རེད་ཟེར་ནས་དེ་ཟེར་དགོས་མ་རེད། ག་རེ་རེད་ཟེར་དེ་ཉེས་པ་ཆུང་ས་ནས་སོ་སོ་གི་གཟབ་གཟབ་བྱས་ནས་སྲུང་ཐབས་བྱེད་དགོས་གི་རེད། གལ་སྲིད་ཉེས་དམིགས་ཉེས་པ་ཆུང་ཆུང་ཅིག་བསགས་པ་ཡིན་ན་ཡང་དེའི་གི་རྣམ་སྨིན་གྱི་སྡུག་བསྔལ་དེ་ངེས་པར་དུ་མྱོང་གི་བྱེད་གི་རེད། འོ་དེ་གསུང་དགོས་རེད། རྣམ་སྨིན་སྡུག་བསྔལ་དུ་མྱོང་ཡང་ང་ཚོ་ཚང་མ་གི་སྡུག་བསྔལ་དུ་འདོད་གི་ཡོད་མ་རེད་བ། འོ་དེ་རེད་ད། སྟོན་པ་ཐུགས་རྗེ་ཅན་གྱིས། སངས་རྒྱས་བཅོམ་ལྡན་འདས། འོ་དེ་ཡང་དེ་ནི་བརྩེ་བ་སྙིང་རྗེ་ཆེན་པོ་དང་ལྡན་པའི་སངས་རྒྱས་བཅོམ་ལྡན་འདས་དེ་གིས། ཕྱིར་བཅོས་པའི་ཐབས་གསུངས་པ་རྣམས་ལ་འབད་དགོས་སོ། འོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཐུགས་རྗེ་ཆེན་པོ་དང་ལྡན་པ་ཁོང་གིས་ཨ་ནི་ད་ང་ཚོ་སྡིག་པ་གལ་སྲིད་ཉེས་དམིགས་བསགས་ཤོར་བ་ཡིན་ན་ཡང་དེ་བཤགས་ཡག་གི་ཐབས་ལམ་མང་པོ་ཅིག་གསུངས་ཡོད་རེད། ངེས་པར་དུ་ད་དེ་སོ་སོ་གལ་སྲིད་ཉེས་དམིགས་སྡིག་པ་དང་སྒྲིབ་པ་དེ་འདྲ་ག་རེ་བསགས་ཡོད་པ་ཡིན་ན་དེ་བཤགས་སྡོམ་བྱེད་ཡག་ཐབས་ལམ་གསུངས་ཡོང་ཡ་དེ་ལ་ཡང་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། དེ་ལ་སློབ་སྦྱོང་དང་བཅས་པའི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་དེ་གསུངས། དེ་ཡང་ལྟུང་བ་ཕྱིར་བཅོས་ནས་སྡོམ་པ་གོང་འོག་སོ་སོ་ནས་གསུངས་པ་ལྟར་བྱ་ལ། ལྟུང་བ་ཕྱིར་བཅོས་ཟེར་ན་ག་རེ་ཟེར་དགོས་རེད་ཟེར་ཏེ། དཔེར་ན་ང་ཚོ་བཅས་པ་དང་འབྲེལ་བའི་ཁས་བླངས་དེ་འདྲ་ཡོད་རེད་བ། དཔེར་ན་དགེ་ཚུལ་གྱི་སྡོམ་པ་ཟེར་ན་འགྲོ། དགེ་སློང་གི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ། གསང་སྔགས་ཀྱི་སྡོམ་པ། འོ་ད་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ། འོ་དེ་ཚོ་ཁོ་ག་རེ་རེད་ཟེར་དུས་སྒང་ལ་ཁས་བླངས་དང་འབྲེལ་བའི་ཐོག་ནས་སངས་རྒྱས་ཀྱི་བཅས་པ་དང་འབྲེལ་བའི་ཐོག་ནས་ཡོང་གི་ཡོད་སོང་ཙང་། ཨ་ནི་ད་ག་རེ་རེད་ཟེར་དུས་སྒང་ལ་ཡང་དེ་བཤགས་པའི་ཐབས་ལམ་དེ་ལ་ཡང་ཨ་ནི་སོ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 ་ལ་ཡང་བཤགས་པའི་ཐབས་ལམ་མི་འདྲ་བ་ཡོད་རེད། འོ་དེ་ཚོ་ཁོ་སྐབས་ཐོག་སྐབས་ཐོག་གི་ངེས་པར་དུ་དེ་ཚོ་སོ་སོ་གི་དེ་ཚོ་དང་འབྲེལ་བའི་ཐོག་ནས་སོ་སོ་གི་དེ་ནས་ལྟུང་བ་དེ་ནས་བཤགས་དགོས་ཀྱི་ཡོད་རེད། འོ་དེ་རེད། འོ་དེ་ནི་གསུངས་པ་ལྟར་བྱ་ལ། སྡིག་པ་ཕྱིར་བཅོས་པ་ནི། ད་ང་ཚོ་རང་བཞིན་གྱིས་དེ་ནི་ཁ་ན་མ་ཐོ་བའི་སྡིག་པ་དེ་ཚོ། ད་ང་ཚོ་རང་བཞིན་གྱིས་ཁ་ན་མ་ཐོ་བ་ཟེར་ན་དེ་འདྲ་གི་དེ་ནི་ཁས་བླངས་ལ་མ་ལྟོས་པའི། ད་ང་ཚོ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་བྱ་བ་དེ་དང་དེ་ལ་འཇུག་སོང་པ་ཡིན་ན། འོ་སོ་སོ་གི་དེ་ནི་བྱ་བ་དེ་དང་དེ་ལ་འཇུག་སོང་པ་ཡིན་ན་ག་རེ་ཡོད་རེད་ཟེར་དུས་སྒང་ལ། བྱས་ཙང་ཉེས་པའམ་སྡིག་པ་དེ་ཆགས་འགྲོ་གི་ཡོད་སོང་ཙང་། དཔེར་ན་ང་ཚོ་སྲོག་བཅད་པ་ཡིན་ན་སུ་དང་སུ་འདྲ་བོ་ཅིག་ནི་དཔེ་དུད་འགྲོ་ཡིན་ན་རེད། མི་ཡིན་ན་རེད། རབ་བྱུང་ཡིན་མིན་གྱི་ཁྱད་པར་ཡོད་མ་རེད། དེ་ཁོ་སྲོག་བཅད་པ་ཡིན་ན་ཁོ་སྡིག་པ་ཡིན་པ་རེད་བ། བྱས་ཙང་དེ་ཡིན་དུས་གང་ལ། འོ་དེ་ནང་བཞིན་གྱི་རྐུན་མ་བརྒྱབ་ན་རེད། འོ་དེ་ནི་རྫུན་བཤད་ན་རེད། འོ་ད་ནི་ཁོ་དོན་དག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཀུན་ནས་བསླངས་ནས་བྱ་བ་སྡིག་ཅན་ཅིག་བྱེད་པ་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་དུས་གང་ལ། ཁོ་མང་ཆེ་བ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ཏེ། འོ་དེ་འགྲོ་གི་ཡོད་སོང་ཙང་དེ་ཅིག་སྡོམ་པ་ཁས་བླངས་ཡོད་མེད་ཀྱི་ཁྱད་པར་ལ་ལྟོས་ཀྱི་ཡོད་མ་རེད། འོ་དེ་ལ་ཡང་དེ་ནི་རང་བཞིན་གྱི་ཁ་ན་མ་ཐོ་བའམ་རང་བཞིན་གྱི་སྡིག་པ་ཟེར་བ་རེད། འོ་དེ་མེད་པ་སོ་སོ་ཚེ་རབས་སྔ་མ་རྣམས་སུ་མང་པོ་བསགས་ཡོད་པ་ཡིན་ན། དེ་ཕྱིར་བཅོས་བྱེད་སྟངས་དེ་ག་རེ་ཡོད་རེད་ཟེར་དུས་གང་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱེད་སྟངས་ཅིག་གསུངས་བཞག་ཡོད་རེད། འོ། སྡིག་པ་ཕྱིར་བཅོས་པ་ནི་སྟོབས་བཞིའི་སྒོ་ནས་བྱ་སྟེ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་སྟངས་ཅིག་གསུངས་བཞག་ཡོད་རེད། འོ་ད་དེ་ངེས་པར་དུ་དེ་བཞི་པོ་དེ་ཚང་ཚང་གི་སྒོ་ནས་སོ་སོ་གི་སྡིག་པ་བཤགས་ཐབས་བྱེད་དགོས་རེད། འོ་ཡ། ད་ཆོས་བཞི་བསྟན་པའི་མདོ་ལས། སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱིས་ད་ག་བ་ནས་གསུངས་ཡོད་རེད་ཟེར་ན། ཆོས་བཞི་བསྟན་པའི་མདོ་འདི་ཆོས་བཞི་དེ་གཉེན་པོ་སྟོབས་བཞི་དེ་གསུང་གི་ཡོད་རེད། བྱམས་པ། འོ་དེ་ནས་བྱང་ཆུབ་སེམས་དཔའ་བྱམས་པ་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན། སྡིག་པ་བྱས་ཤིང་བསགས་པ་ཡང་ཟིལ་གྱིས་གནོན་པར་འགྱུར་རོ། འོ་དེ་ནས་སོ་སོ་གི་སྡིག་པ་སྟོབས་ཆེན་པོ་ག་འདྲ་ཅིག་བསགས་བཞག་ཡོད་པ་ཡིན་ན་ཡང་། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་ན་ཨ་ནི་དག་འགྲོ་གི་རེད། ཟིལ་གྱིས་གནོན་པར་འགྱུར་རོ་ཟེར་ནས། ཟིལ་གྱིས་གནོན་པ་དེ་སྡིག་པ་སྟོབས་ཆེན་པོ་ག་འདྲ་ཅིག་ཡོད་པ་ཡིན་ན། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་ན་ཟིལ་གྱིས་གནོན་པ་དེ་དག་ཐུབ་ཀྱི་རེད་གསུངས་རེད། འོ་དེ། འོ་ན་ཆོས་བཞི་ཞེས་པའི་ཆོས་བཞི་དེ་ག་རེ་རེད་ཟེར་ན། བཞི་གང་ཞེ་ན། འདི་ལྟ་སྟེ། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་། འོ་དེ་དེ་དང་པོ་རེད། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གཉིས་པ་དེ། གཉིས་པ་ལས་སླར་ལྡོག་པའི་སྟོབས་གསུམ་པ་དེ། རྟེན་གྱི་སྟོབས་སོ་ཟེར། འོ་བཞི་པ་དེ་ནས་གསུངས་འདུག་བཞི་གསུངས་ཏེ། འོ་དེ་གཉེན་པོ་སྟོབས་བཞི་དེ་དེ་རེད་ད། བཞི་གསུངས་ཏེ། བྱས་ཤིང་བསགས་པའི་ལས་ནི་མྱོང་ངེས་ཡིན་པས། བྱས་ཙང་བྱས་པ་དང་བསགས་པ། བྱས་བསགས་གཉིས་ཀ་ཚང་བའི་ལས་དེ། ལས་དེ་ལ་ག་རེ་རེད་ཟེར། མྱོང་ངེས་ཀྱི་ལས། རྣམ་སྨིན་མྱོང་ངེས་ཀྱི་ལས་གསུང་གི་ཡོད་རེད། མྱོང་ངེས་ཡིན་པས་དེ་ཟིལ་གྱིས་གནོན་ནུས་ན། བྱས་ཙང་བྱས་བསགས་གཉིས་ཀ་ཚང་བའི་རྣམ་སྨིན་མྱོང་ངེས་ཀྱི་ལས་དེ་འདྲ་ཡིན་པ་ཡིན་ན་ཡང་། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་དེ་དག་ཐུབ་ཀྱི་ཡོད་པ་ཡིན་ན། ཟིལ་གྱིས་གནོན་ནུས་ན། མ་ངེས་པ་ལྟ་ཅི་སྨོས། འོ་མ་ངེས་པའི་ལས་དེ་ཚོ་དེ་ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་ན་ཁོ་དག་ཐུབ་པ་དེ་བཤད་མ་དགོས་པ་རེད། འོ་དེ་ཡག་པོ་འདུག་ཨ། ད་ང་ཚོ་འདི་ནས་འོ་སྡིག་པ་མ་བསགས་ན་དང་པོ་ནས་གཟབ་གཟབ་བྱེད། ད་གལ་སྲིད་ཉེས་དམིགས་གཅིག་བསགས་ཤོར་བ་ཡིན་ན། སོ་སོ་གང་བསགས་པའི་སྡིག་པ་དེ་གིས་མཚོན་པའི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལུས་ངག་ཡིད་གསུམ་གྱིས་བསགས་པའི་སྡིག་སྒྲིབ་དེ་ཚོ་ཚང་མ་དག་པའི་ཆེད་དུ། འོ་སྒོམ་པ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་དག་ཐུབ་ཀྱི་རེད་གསུངས། ད་དེ་ལ་དང་པོ། ཨ་ནི་དང་པོ་དེ་ནི་དང་པོ་དེ་ག་རེ་རེད་ཟེར་ན། དང་པོ་ནི་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་དེ་རེད། རྣམ་པར་སུན་འབྱིན་པའི་ཀུན་ཏུ་སྤྱོད་པའི་སྟོབས་ཟེར་ན་ཅི་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། འདི་མི་དགེ་བའི་ལས་བྱས་པ་ལ་འགྱོད་པ་མང་བ་ཡིན་ཏེ། འོ་དེ་རེད། ད་སོ་སོ་གི་ད་མི་ཚེ་འདི་གི་ནང་ལོགས་ནས་མཚོན་པའི་ད་ང་ཚོ་གི་སྐྱེ་བ་སྔ་མ་ཁས་ལེན་དགོས་སོང་། སྐྱེ་བ་སྔ་མ་རྣམས་སུ་བསགས་པའི་ད་འདི་སྡིག་སྒྲིབ་ག་ནས་ཅིག་བསགས་ཡོད་པ་ཡིན་ན། དེ་ལ་ཡང་འགྱོད་པ་དྲག་པོ་བྱེད་ཡ་དེ་ལ་ཡང་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དགོས་རེད། སྐྱེ་བ་ཡིན་ཏེ། འོ་དེ། ག་རེ་ཟེར། དེ་ནི་འགྱོད་པ་མང་བ་ཡིན་ཏེ། འདི་སྐྱེ་བ་ལ། དེ་འདྲ་གི་དཔེ་འགྱོད་སེམས་ཤུགས་ཆེན་པོ་སྐྱེ་བ་ལ། སོ་སོ་སྔར་བྱས་པའི་སྡིག་པ་ལ་འགྱོད་པ་ཤུགས་ཆེན་པོ་རང་རྒྱུད་ལ་སྐྱེ་བ་ལ། ཨ་ནི་ག་རེ་ལ་རག་ལས་ཀྱི་རེད། ལས་ཀྱི་འབྲས་བུ་གསུམ་སྐྱེ་ཚུལ་ལེགས་པར་བསྒོམ་དགོས་སོ། འོ་ལས་གང་དང་གང་ཡིན་པ་ཡིན་ན་ཡང་། ལས་དེ་གི་རྣམ་སྨིན། འོ་དེ་ནི་འབྲས་བུ་གསུམ་སྐྱེ་སྟངས་ཅིག་ཡོང་གི་ཡོད་རེད། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། ཨ་ནི་དེ་ནི་ག་རེ། དེ་ནི་བདག་པོའི་འབྲས་བུ་ཟེར་བ་ད་དེ། འོ་དེ་ནི་དེ་གི་འབྲས་བུ་གསུམ་དེ་ལས་གང་དང་གང་ཡིན་ན་ཡང་། འོ་ད་དེ་ལས་དེ་བསགས་བཞག་པ་ཡིན་ན། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་མ་བྱས་པ་ཡིན་ན། ད་འབྲས་བུ་གསུམ་པོ་གང་རུང་མྱོང་ངེས་པ་རེད་བསམ་པ་འགྲོ་གི། བྱས་ཙང་དེ་ལས་དེ་དང་དེ་གི་རྣམ་སྨིན་གྱི་འབྲས་བུ་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཅིག་ཤེས་པའི་ཐོག་ནས་དེ་གི་དོན་དག་ལ་སོ་སོ་གི་བསམ་བློ་བཏང་དགོས་རེད། འོ་དེ་རེད། འབྲས་བུ་གསུམ་སྐྱེ་ཚུལ་ལེགས་པར་བསྒོམ་དགོས་སོ། བྱས་ཙང་ལས་དེ་དང་དེ་གི་འབྲས་བུ་དེ་ལ་ད་གི་འོ་དེ་ནས་རྣམ་སྨིན་གྱི་འབྲས་བུ་ལ་སོགས་པ་གསུམ་དེ་སྐྱེ་ཚུལ་གྱི་ཐོག་ལ་ཡང་བསམ་བློ་ཞིབ་ཚགས་པོ་བཏང་དགོས་ཀྱི་ཡོད་རེད། བྱས་ཙང་ལས་དེ་གི་འབྲས་བུ་རྣམ་པ་གསུམ་པོ་དེ་སྐྱེ་ཚུལ་ལ་ཨ་ལས་བསྒོམ་པ་ལ་ཡང་དང་པོ་སྔོན་ལ་ཡང་དེ་སོ་སོ་གི་ ངེས་པར་དུ་འདི་གི་ལས་ངོས་བཟུང་དགོས་ཀྱི་འདུག་དེ་གི་རྣམ་སྨིན་ངོས་བཟུང་དགོས་ཀྱི་འདུག་དེ་སྐྱེ་ཚུལ་དེ་ཚོ་ཚང་མ་དེ་ཤེས་དགོས་ཀྱི་རེད། དེ་ཤེས་པ་ལ་གཞུང་ཆེན་པོ་ལ་སློབ་སྦྱོང་མ་བྱས་པ་ཡིན་ན་ད་དེ་ཁོ་ཅིག་དེ་སྒོམ་ཚུལ་ཤེས་ཀྱི་མ་རེད་བ། དེ་འོ་དེ་ཚོ་གནས་སྟངས་དེ་ཤེས་ཀྱི་མ་རེད། དེ་གནས་སྟངས་དེ་མ་ཤེས་ན་དེ་སྒོམ་ཚུལ་དེ་ཤེས་ཀྱི་མ་རེད་བ། འོ་དེ་རེད། ད་སྟོབས་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་སྟོབས་གཉིས་པ་དེ་གསུང་གི་འདུག་བ། གཉེན་པོ་ཀུན་ཏུ་སྤྱོད་པ་ལ་བསླབ་བཏུས་ལས་གསུངས་པ་ལྟར་མདོ་སྡེ་ཟབ་མོ་ལ་བརྟེན་པ་དང་། བྱས་ཙང་བསླབ་བཏུས་ཀྱི་ནང་ལོགས་ལ་ག་རེ་གསུང་གི་རེད། མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་དེ་དེ་ག་རེ་གསུང་གི་རེད། མདོ་སྡེ་ཟབ་མོ་ལ་སོགས་པ་རང་ཉིད་ཀྱི་དེ་ནི་ཚིག་དོན་ལ་སོགས་པ་ལ་སློབ་སྦྱོང་བྱེད་པ། རང་ཉིད་ཀྱི་གང་འཛིན་པ་དང་གཞན་ལ་དེ་ནི་སྨྲ་བ་ལ་སོགས་པ། འོ་དེ་ནི་ཚིག་དེ་དེ་ཀློག་པ་དང་ད་དེ་ནི་དེ་གི་ཚིག་གི་དོན་དག་ལ་བསམ་བློ་དང་སློབ་སྦྱོང་བྱེད་པ་དེ་ལ་ཡང་མདོ་སྡེ་ཟབ་མོ་ལ་བ། དཔེར་ན་ང་ཚོ་ཨ་ལས་ལས་སླ་བོ་འདྲ་བོ་བྱས་ན་ད་ང་ཚོ་ཡོངས་གྲགས་ཀྱི་ཤེས་རབ་སྙིང་པོ་ལྟ་བུ་སོ་སོ་གི་དེ་ཀློག་པའམ་དེ་བློ་འཛིན་བྱེད་པའམ་གཞན་ལ་སྨྲ་བར་བྱེད་པ་ལ་སོགས། འོ་དེ་མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་ཡ་དེ་དེ་བྱས། དེ་ནས་སྟོང་པ་ཉིད་བསྒོམ་པ། འོ་དེ་ད་སྟོང་པ་ཉིད་བསྒོམ་པ་དེ་སྡིག་པ་བཤགས་པའི། དེ་ནས་བཟླས་པ་ལ་བརྟེན་པ། ད་ཡིག་བརྒྱ་ལ་སོགས་པ་གཟུངས་སྔགས་ཟབ་མོ་དེ་འདྲའི་གི། འོ་དེ་ནས་མ་ཎི་དང་ཡིག་བརྒྱ་ལ་སོགས་པ། འོ་ད་དེ་འདྲའི་གི་སྡིག་པ་དག་པའི་ཡང་དེ་འདྲའི་གི་གཟུངས་སྔགས་ཟབ་མོ་དེ་ཚོ་འོ་བགྲང་ཡ། ང་ཚོ་བགྲངས་ནས་འོ་དེ་ནས་འོ་ས་རྡོ་དང་དེ་འདྲའི་བགྲང་ཡ། སྐུ་གཟུགས་ལ་བརྟེན་པ། ཡང་སོ་སོ་གི་སྡིག་པ་དག་པའི་ཆེད་དུ་དེ་གི་བཤགས་པ་གི་ཆེད་དུ་ཡང་སྐུ་གསུང་ཐུགས་རྟེན་དེ་འདྲའི་གི་བཞེངས་ཡ་དང་དེ་འདྲའི། འོ་དེ་རེད། དེ་ནས་མཆོད་པ་ལ་བརྟེན་པ། ཡང་ཅིག་སོ་སོ་གི་དེ་ནས་སྡིག་པ་དག་པའི་ཆེད་དུ་མཆོད་པ་འདྲ་མི་འདྲ་དེ་ནས་ཕུལ་ཡ། འོ་དེ་ནས་ད་མཚན་ལ་བརྟེན་པ་དེ་དེ་སངས་རྒྱས་ཀྱི་ཡང་མཚན་སྔགས་འདྲ་མི་འདྲ། དཔེར་ན་ང་ཚོ་འོ་དེ་ནས་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ། འོ་དེའི་ནང་ལ་སངས་རྒྱས་35་གི་མཚན་དུ་མ་བགྲངས་ནས་ཨ་ནི་ཁོ། འོ་དེ་ནས་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཞེས་པ་ནི་སངས་རྒྱས་35་གི་མཚན་དང་། ད་དེ་ལས་གཞན་པ་གི་འོ་སངས་རྒྱས་ཀྱི་དེ་ནི་སངས་རྒྱས་འདྲ་མ་འདྲ་གི་མཚན་སྔགས་དེ་ཚོ་དེ་འདྲ་བགྲངས་ནས་མཚན་དེ་ཚོ་འོ་དེ་འདྲ་བགྲངས་ནས་ཡང་བཤགས་སྡོམ་བྱེད་ཡ་ལ་སོགས་པ། འོ་དེ་ཚོ་ག་རེ་སོ་སོ་གི་སྡིག་པ་དག་པའི་ཆེད་དུ་དེ་འདྲ་བྱེད་ཡ་དེ་ལ་ཡ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གི་ཡོད་རེད། ད་འདི་ནང་ལ་ཁ་ཤས་དེ་འདྲ་གསུངས། ད་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་ཕལ་ཆེར་དེ་འདྲའི་དྲུག་འདྲ་བོ་ཅིག་གསུངས་ཡོད་བསམ་གི་འདུག་འོ་ད། འོ་ད་དེ་ནས་ཅིག་སྟོང་ཉིད་སྒོམ་པ་དང་ད་བྱང་ཆུབ་ཀྱི་སེམས་སྒོམ་པ་ལ་སོགས་པ་ད་འདི་ཚོ་ཚང་མ། འོ་དེ་ནས་ད་དེ་ནས་སྟོབས་གསུམ་པ་དེ་ག་རེ་རེད་ཟེར་དུས་ག་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཡ་དེ་རེད་པ། ད་ཉེས་པ་ལས་སླར་ལྡོག་པའི་སྟོབས་ནི། ཕྱིན་ཆད་མི་དགེ་བ་ཡང་དག་པར་སྡོམ་པའོ། འོ་དེ། ད་ག་སྡོམ་སེམས་དགོས་ཀྱི་རེད། ད་ཕྱིན་ཆད་ནི་ངས་དེ་འདྲ་གི་ཉེས་པ་རྩ་བ་ཉིད་ནས་བྱེད་གི་མེད། ལས་ཀ་སྡིག་ཅན་འདི་འདྲ་ངས་རྩ་བ་ཉིད་ནས་བྱེད་གི་མེད་བསམ་པའི་སོ་སོ་ལ་སྡོམ་སེམས་ངེས་པར་དུ་དགོས་ཀྱི་རེད། འོ་དེ་ནི་སྡོམ་སེམས་བརྟན་པོ་ཅིག་བྱེད་ཡ་དེ་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་གི་ཡོད་རེད། འགྱོད་པ་དགོས་ཀྱི་རེད། འགྱོད་པ་མེད་ན་སྡིག་པ་དག་གི་མ་རེད། སྡོམ་སེམས་དགོས་ཀྱི་རེད། སྡོམ་སེམས་མེད་ན་འོ་དེ་ནི་སྡིག་པ་དག་གི་ཡོད་མ་རེད། ད་དོན་དག་འོ་དེ་འདྲ་ཞིག་རེད། འོ་ཡ། ད་དེ་ནི་སྡོམ་སེམས་དེ་ད་ཁ་སང་ནས་དེ་ནས་ཞུ་བ་ནང་བཞིན་རེད། ད་སོ་སོ་དངོས་གནས་དྲང་ནས་དཔེ་ཅིག་དཔེ་དེ་ནི་ག་དུས་ཡིན་ན་ཅེས་ཤོར་ཡ་དེ་ནི་གི་དཔེ་འོ་དེ་ནི་ཅིག་གནས་སྐབས་ཀྱི་ཐོག་ནས་གཙང་མ་གཙང་རྐྱང་འདྲ་བོ་དེ་འདྲ་བཞག་ཐུབ་ཀྱི་མེད་པ་ཡིན་ན། འོ་དེ་འདྲ་བཞག་ཐུབ་ཀྱི་མེད་པ་ཡིན་ན་ཡང་སོ་སོ་ཡང་ང་ཉི་མ་འདི་འདྲའི་ཅིག་ལ་ངས་རྩ་བ་ཉིད་ནས་དཔེ་གཙང་མ་གཙང་རྐྱང་བཞག་གི་ཡིན་བསམ་པ་འདྲ། འོ་དེ་འདྲ་དེ་འདྲ་དེ་འདྲ་གོམས་གཤིས་བསྟེན་ནས་ཨ་ནི་བར་བར་དེ་ནས་ཉི་མ་གཅིག་ལ་དེ་ནས་དཔེ་ཉི་མ་གཉིས། དེ་ནས་གསུམ། དེ་ནས་བདུན་ཕྲག་དེ་ནས་ཟླ་བ་ཕྱེད་ཀ་དེ་ནས་ཟླ་བ་གཅིག་འོ་དེ་འདྲའི་བྱས་ནས་ཕ་ཕ་དེ་འདྲའི་གི་ཡང་སོ་སོ་ཐབས་ཤེས་བསྟེན་དགོས། དཔེར་ན་ང་ཚོ། འོ་དེ་ནས་ཅིག་སོ་སོ་ཨ་ལས་ང་ཚོ་ཆང་དང་ཐ་མག་ལ་དཔེ་བརྒྱབ་པ་ཡིན་ན། འོ་དེ་ནས་སོ་སོ་ཡང་ན་ཅིག་ཤ་ཟ་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། འོ་སོ་སོ་དེ་ནས་ཅིག་ཚེས་བཟང་དུས་བཟང་ལ་ངས་དེ་ནམ་ཡང་ཟ་གི་མེད་བསམ་པ་འདྲ་བོ་སྡོམ་སེམས་བྱས་པ་ཡིན་ན། དེ་གི་ཐོག་ནས་སོ་སོ་སེམས་རྒྱུད་བག་ཆགས་ཅིག་བཞག་གི་འགྲོ་གི་རེད། དེ་ནས་བར་རིག་ཚེ་འོ་ད་ད་རེས་ཀྱི་གཟའ་འཁོར་དེའི་ནང་ལ་ངས་ཁྱོན་ནས་ཟ་གི་མེད་བསམ་པ་འདྲ་བོ་ཅིག་སྡོམ་སེམས་ཅིག་བྱས་པ་ཡིན་ན། ཡང་དེ་གི་ཐོག་ནས་སོ་སོའི་སེམས་ལ་ནུས་ཤུགས་ཤིག་ད་ཞག་པོ་15་བར་དུ་ངས་ཟ་གི་མེད་བསམ་པ་འདྲ་བོ། དེ་ནས་ད་རེས་ཟླ་བ་གཅིག་གི་རིང་ལ་ངས་ཟ་གི་མེད་བསམ་པ་འདྲ་བོ། དེ་འདྲའི་དེ་འདྲ་བྱས་ནས་ག་ལེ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 ་འོ་དེ་འདྲའི་གོམས་གཤིས་བསྟེན་པ་ཡིན་ན། སོ་སོ་དེ་དང་མཉམ་དུ་གོམས་གཤིས་བསྟེན་པ་དང་མཉམ་དུ་སོ་སོ་སེམས་ཀྱི་ཐོག་ལ་ཡང་འོ་དེ་ནས་བག་ཆགས། འོ་དེ་ནི་ནུས་པ་ཅིག་བཞག་འགྲོ་གི་རེད། དེའི་ནུས་པ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བ་ཡིན་ན་བར་རིག་ཚེ་གཙང་མ་གཙང་རྐྱང་བཞག་དགོས་ཡོང་དུས་གང་ལ་དཀའ་ལས་དུ་མེད་པ་ཆགས་འགྲོ་གི་རེད་བ། ཡ་ད་དེ་ཅི། ད་བཞི་པ་དེ་ག་རེ་རེད་ཟེར་ན་རྟེན་གྱི་སྟོབས་དེ་རེད། རྟེན་གྱི་སྟོབས་དེ། ད་རྟེན་གྱི་སྟོབས་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་བསྒོམ་པ་སོགས་སོ། ད་བྱང་ཆུབ་ཀྱི་སེམས་བསྒོམ་པ་དང་སྐྱབས་འགྲོ་བསྒོམ་པ་དེ་ཡིན་པ། སྐྱབས་འགྲོ་དང་སེམས་བསྐྱེད་བསྒོམ་པ་དེ། འོ་གཙོ་བོ་དེ་དེ་རེད་བ། རྟེན་གྱི་སྟོབས་ཟེར་དེ་དེ་རེད། ད་ཁ་སང་ནས་ཞུ་བ་ནང་བཞིན་རེད། རྟེན་གྱི་སྟོབས་ལ་ཡང་དེ་ནས་གཉིས་ཡོང་དགོས་པ་དེ། ང་ཚོ་གི་གང་སྡིག་པ་བསགས་ས་གི་ཡུལ་དེ་ལ། འོ་དེ་བྱས་ཙང་དེ་ནས་ཡར་དཀོན་མཆོག་ལ་བརྟེན་པའི་ཉེས་པ་གཅིག་བསགས་དགོས་རེད། ཨ་ནི་སེམས་ཅན་ལ་བརྟེན་པའི་ཉེས་པ་གཅིག་བསགས་དགོས། དེ་གཉིས་གང་རུང་མ་ཡིན་པའི་ཉེས་པ་བསགས་ས་གི་ཡུལ་ཡོད་མ་རེད། བྱས་ཙང་ད་ཡར་དཀོན་མཆོག་ལ་བརྟེན་པའི་ཉེས་པ་བསགས་ཡོད་པ་ཡིན་ན། ངེས་པར་དུ་ཁོ་བཤགས་ས་གི་ཡུལ་དེ་དཀོན་མཆོག་བྱས་ནས་དེ་གི་མདུན་ལ་ཡང་བཤགས་སྡོམ་བྱེད་དགོས་ཀྱི་ཡོད་སོང་ཙང་། ཨ་ནི་དཀོན་མཆོག་ལ་སྐྱབས་འགྲོ་ཡག་པོ་བྱེད་དགོས་ཀྱི་ཡོད་རེད། ད་སོ་སོ་གི་ཕ་མ་ལ་སོགས་པའི་སེམས་ཅན་ལ་བརྟེན་ནས་ཉེས་པ་དེ་བསགས་ཡོད་པ་ཡིན་ན། ངེས་པར་དུ་བཤགས་ས་གི་ཡུལ་དེ་སེམས་ཅན་ལ་བརྟེན་ནས་བཤགས་པ་བྱེད་དགོས་ཀྱི་ཡོད་སོང་ཙང་། ངེས་པར་དུ་དེ་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་སེམས་ཅན་ལ་དམིགས་པའི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། འོ་ད་དེ་རེད་དེ། འོ་དེ་ནས་རྟེན་གྱི་སྟོབས་དེ་དེ་འདྲའི་ཅིག་རེད། འོ་ད་དེ་ག་གཉེན་པོ་སྟོབས་བཞི་དེ་འདི་ནང་ལ་དཔེ་མི་སྲིད་ཡག་པོ་འདུག་འོ་དེ་འདྲའི། འདིར་ནི་སྟོབས་དང་པོ་རྒྱས་པར་གསུངས་སོ། ད་འདི་སྤྱོད་འཇུག་གི་ནང་ལོགས་ལ་སྟོབས་བཞི་གི་གཉེན་པོ་སྟོབས་བཞི་གི་ནང་ནས་ཀྱང་སྟོབས་དང་པོ་དེ་དེ་ཚེ་རྒྱས་པོ་གསུང་གི་འདུག་དེ་ལ་ཡང་སྡིག་པ་བྱེད་པའི་དུས་དང་། ད་སྡིག་པ་བྱེད་པའི་དུས་ཚོད། ཨ་ནི་དེ་ནས་སྡིག་པའི་རྒྱུ། ཨ་ནི་སྦྱོར་བ། དེ་ནས་ཡུལ། ཨ་ནི་ཇི་ཙམ་བྱས་པ་རྣམས་དྲན་པར་བྱའོ། འོ་ད་དེ་འདྲ་ཟེར་འོང་དུས་གང་ལ་ད་ལྟ་འདི་སྤྱོད་འཇུག་ད་ལྟ་འོ་ཡོན་ཏན་བུམ་བཟང་གི་ནང་ལོགས་ལ་དཔེ་དེ་དེ་ཚོ་རེ་རེ་གི་འོ་དོན་དག་དེ་དཔེ་མི་སྲིད་ཡག་པོ་ཅིག་འདུག་ངས་རྣམ་པ་ཚོ་ལ་དེ་འདི་མ་ཅིག་ཞུས་པ་ཡིན་ན། འདི་ཡག་པོ་འདུག་ད་འདི་ནང་ལ་འདི་འདུག་ཨ། དེ་ལྟར་སྡིག་པ་བཤགས་ཚུལ། སྤྱི་དང་བྱེ་བྲག་ཏུ་བསྟན་པའི་སྐབས་འདིར། འོ་སྡིག་པ་བཤགས་ཚུལ་ད་གིན་སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པ་དེ་གཉིས་ཀྱི་སྐབས་དེ་འདི་ལ། དེ་ནས་སྤང་བྱ་སྦྱང་བྱ། སྦྱང་བྱ་སྡིག་པའི་ཁྱད་པར། ད་ང་ཚོ་སྡིག་པ་བཤགས་དགོས་ཀྱི་རེད་ཞེས་པའི་བཤགས་བྱ་གི་སྡིག་པ། སྦྱང་བྱ་བཤགས་བྱ་ཟེར་ཏེ། འོ་དེ་ནས་སྤང་བྱ་གི་སྡིག་པ་འོ་དེ་ག་རེ་རེད་ལབ་པ་ཡིན་ན། དེ་ནས་སྦྱང་བྱ་སྡིག་པའི་ཁྱད་པར་ལ། དུས་ཀྱི་ཁྱད་པར་ཡོང་དགོས། ད་ལྟ་འདི་ནང་ལ་ཅིག་གསུངས་སོང་བ། དུས་ཀྱི་ཁྱད་པར་ག་རེ་རེད་ཟེར་ན། ང་ཚོ་དུས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བསགས་པའི་སྡིག་པ་དེ་བསམ་བློ་བཏང་དགོས་རེད། དུས་ཟེར་ཏེ་དུས་ཀྱི་ཁྱད་པར་ག་རེ་ཟེར། དུས་ཐོག་མ་མེད་པ་ནས་ད་ལྟ་བར་དུ་བསགས་པའི་སྡིག་པ་དེ་ཚོ་ཚང་མ་སོ་སོ་དྲན་པའི་ཡུལ་ལ་ག་ཚོད་ཡོད་པ་དེ་ཚོ་ཚང་མ་དང་གསལ་བོ་ཅིག་དྲན། དེས་མཚོན་པའི་ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བསགས་པའི་སྡིག་པ་དང་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཚང་མ་དེ་བསམ་བློ་བཏང་དགོས་ཡོད་རེད། འོ་དེ་དུས་ཀྱི་ཁྱད་པར་ཟེར། དང་པོ་དེ་དུས་ཟེར། ད་རྒྱུའི་ཁྱད་པར་དེ་ག་ནས་རེད་ཟེར་དུས་གང་ལ། འདི་རྒྱུ་མ་རིག་པ་གཙོ་བོར་གྱུར་པའི་དུག་གསུམ་སོགས་ཉོན་མོངས་པ་གང་རུང་གིས་ཀུན་ནས་བསླངས་ཏེ་ཟེར། བྱས་ཙང་ད་ང་ཚོ་ཉེས་པ་དེ་བསགས་ཡོང་དུས་གང་ལ་ཡ་རྒྱུའི་ཀུན་སློང་དེ་ག་རེ་ཡོད་རེད་ཟེར་དུས་གང་ལ། གཙོ་བོ་དེ་མ་རིག་པ་མི་ཤེས་པ་གཏི་མུག་གི་དབང་གིས། འོ་དེ་ནས་བསགས་ཀྱི་ཡོད་རེད། ད་དེས་མཚོན་པའི་དུག་གསུམ་ཟེར་དུས་གང་ལ་ད་དོན་དག་འདོད་ཆགས་ཞེ་སྡང་གཏི་མུག་གསུམ། གཏི་མུག་ལ་སོགས་པ། འོ་དེ་ན་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ། འོ་དེ་ཚོ་ཉོན་མོངས་གང་ཡང་རུང་བ་ཅིག་ཀུན་སློང་བྱས་ནས་བསགས་ཀྱི་ཡོད་རེད། བསགས་བཞག་པའི་དེ་འདྲའི་གི་འོ་སྡིག་པ་དེ་འདྲ་ཅིག་ད་ཡུལ་གྱི་ཁྱད་པར། ད་སྡིག་པ་བསགས་ས་གི་ཡུལ་གྱི་ཁྱད་པར་དེ་ལ་ག་རེ་ཡོད་རེད་ཟེར། ད་གིན་གོང་དུ་ཞུས་པ་ནང་བཞིན་མཆོག་གསུམ་དང་ཟེར་དུས་དཀོན་མཆོག་གསུམ་དང་། སོ་སོ་གི་བླ་མ་དང་། ད་ཕ་མ་སོགས་ཟེར་དུས་གང་ལ་བྱས་ཙང་ཕ་མ་ལ་སོགས་པའི་སེམས་ཅན་ལ་བརྟེན་ནས་འོ་དེ་ནས་བསགས་ཀྱི་ཡོད་རེད། ལ་སོགས་པ། དེ་ནས་ཕ་མ་སོགས་ལ་དམིགས་ནས་འོ་ད་དེ་ཚོ་ལ་དམིགས་ནས་བསགས་ཀྱི་ཡོད་རེད། ད་གཞིའི་ཁྱད་པར་ག་རེ་རེད་ཟེར་དུས་གང་ལ། གཞི་ཟེར་དུས་གང་ལ་སྡིག་པ་འབྱུང་ས་གི་སྒོ་དེ་རེད། འོ། དེ་ག་རེ་རེད་ཟེར་ཏེ། གཙོ་བོ་དེ་ང་རང་ཚོ་གི་ལུས་ངག་ཡིད་གསུམ། འོ་སྒོ་གསུམ་གྱི་ཐོག་ནས། སྒོ་གསུམ་གང་ཡང་རུང་བའི་ཐོག་ནས་སྡིག་པ་དེ་བསགས་ཀྱི་ཡོད་རེད། བྱས་ཙང་ཡང་ན་ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་བྱེད་པ་ལ་སོགས་པ། ཡང་ན་ངག་གི་སྒོ་ནས་རྫུན་ཕྲ་མ་ལ་སོགས་པའི་ད་དེ་དཔེ་ཁོ་ག་རེ་ཟེར། དེ་གི་ཚད་གི་མ་རེད་བ། མི་དགེ་བཅུ་གི་ཚད་གི་མ་རེད། དེ་ཡིན་ན་འོ་དེ་རེད། ཡང་ན་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་དང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ནི་འོ་དེ་ང་རྒྱལ་ཕྲག་དོག་ལ་སོགས་པ་འོ་དེ་ལུས་ངག་ཡིད་གསུམ་གྱི་སྒོ་ནས་འོ་སྒོ་གསུམ་གང་རུང་གི་བསགས་པ་ཅིག་ད་ངོ་བོ་གི་ཁྱད་པར་དེ་ག་རེ་རེད། མི་དགེ་བ་བཅུ་སོགས་ བཅས་རང་གིས་བསྡུས་པའི་སྡིག་པ་དང་ལྟུང་བ་ཟེར་བྱས་ཙང་། ད་སྡིག་པ་ཁོ་རང་གི་ངོ་བོ་དེ་ག་ནས་ཅིག་བསམ་བློ་བཏང་དགོས་རེད་ཟེར་ཏེ། བྱས་ཙང་མི་དགེ་བ་བཅུ་ལ་སོགས་པའི་ད་བྱས་པའི་ཁ་ན་མ་ཐོ་བ་ཟེར་ཏེ། ད་གིན་ནས་ཟེར་བ་ང་ཚོ་ཁས་བླངས་དང་འབྲེལ་བའི་ཐོག་ནས་ངས་དེ་བྱེད་གི་མེད་ཟེར་ནས་ཁས་བླངས། བླ་མ་དང་དཀོན་མཆོག་གི་མདུན་ལ་སོ་སོ་ཁས་བླངས། ཡང་ཁས་བླངས་ཁས་བླངས་ཁས་ཡང་ཁས་བླངས་དང་འགལ་འོང་དུས་གང་ལ་ཁས་བླངས་དང་འགལ་བའི་ཉེས་པ་དེ་ལ་བྱས་པའི་ཁ་ན་མ་ཐོ་བ། ཁ་ན་མ་ཐོ་བ་ཟེར་ན་སྡིག་པ་གི་མིང་རེད། ཁ་ན་མ་ཐོ་བ་ཟེར་དུས་གང་ལ་ག་རེ་རེད། ང་ཚོ་ལས་སླ་བོ་གི་ཁ་གི་བཤད་དགོས་ན་ཡང་ལས་སླ་བོ་ཁ་ནས་ཐོན་ཐུབ་ཀྱི་ཡོད་མ་རེད་ཟེར་བ་དེ། རེད་བ་ཡ། མི་གཅིག་གིས་རྐུ་མ་འདྲ་བོ་བརྒྱབ་ཡོད་པ་ཡིན་ན་ལས་སླ་བོ་ཨོ་ཁོ་རྐུ་མ་བརྒྱབ་འདུག་ཟེར་ང་ཚོ་བཤད་ཕོད་ཡ་ཅིག་ཡོང་གི་མི་འདུག་ལས་སླ་བོ་ཁ་ནས་ཐོན་དགོས། བྱས་ཙང་ང་ཚོ་བྱ་བ་སྡིག་ཅན་དེ་ཚོ་སྐད་ཆ་ཚིག་ཙམ་བཤད་དགོས་ན་ཁ་ནས་ཐོན་མ་ཐུབ་པ་ཡིན། ད་དེ་གི་འབྲས་བུ་དེ་མྱོང་དགོས་ན་ག་འདྲ་ཞེད་སྣང་ཚ་བོ་ཡོད་ས་རེད། འོ་དེ་འདྲ་ཅིག་རེད། བྱས་ཟེར་དུས་བྱས་པའི་ཁ་ན་མ་ཐོ། རང་ཟེར་དུས་གང་ལ་འོ་དེ་ནས་རང་བཞིན་གྱི་ཁ་ན་མ་ཐོ་བ། འོ་དེ་འདྲ་གི་ཅིག་ཁས་བླངས་ལ་ལྟོས། ཁས་བླངས་དང་འབྲེལ་མ་དགོས་པ། ཁས་བླངས་ལ་མ་ལྟོས་པའི་ཐོག་ནས་བྱ་བ་དེ་དང་དེ་ལ་ཞུགས་པ་ཡིན་ན་རང་བཞིན་གྱི་སྡིག་པ་ཆགས་འགྲོ་ཡག་གི་རིགས་དེ་ལ་རང་བཞིན་གྱི་འོ་དེ་ནས་ལྟུང་བའམ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་བ་རེད། འོ་བཅས་རང་གིས་བསྡུས་པའི་སྡིག་པ་དང་ལྟུང་བ། སྡིག་པ་ཟེར་དུས་རང་བཞིན་གྱི་སྡིག་པ་དེ། ལྟུང་བ་ཟེར་དུས་གང་ལ་བྱས་པའི་དབང་གིས་བྱུང་རྒྱུ་དེ་ལ་ལྟུང་བ་ཟེར་བ་རེད། འོ་ངོ་བོ་དེ་དེ་འདྲ་ཅིག་ད་སྦྱོར་བ་དེ་ཡང་བྱེད་སྟངས་དེ་ང་ཚོ་དེ་རེད། དེ་འདྲ་གི་པའི་སྡིག་པ་དེ་བྱེད་སྟངས་དེ་ལ་ཡང་གང་ག་རེ་ཡོང་དགོས་རེད་ཟེར་ཏེ། འདི་སྦྱོར་བ་དངོས་སུ་རང་གིས་བྱས་པ། གཞན་ལ་བསྐུལ་ནས་བྱེད་དུ་བཅུག་པ་དང་བྱས་པ། རང་བཞིན་གྱིས་བྱས་པ་ལ་རྗེས་སུ་ཡི་རང་བ་གསུམ་གྱིས་བསྡུས་པ། བྱས་ཙང་ད་སྡིག་པ་དེ་བསགས་ལུགས་བསགས་སྟངས་དེ་ག་འདྲ་བྱས་ནས་བསགས་དགོས་རེད། སོ་སོ་གི་ལུས་ངག་ཡིད་གསུམ་གྱིས་དངོས་སུ་བྱས་པ། དཔེར་ན་སེམས་ཅན་བསད་པ་ཡིན་ན་སོ་སོ་གི་དངོས་སུ་ཕར་འགྲོ་ནས་དེ་ནས་བསད་པ་ཡིན་ན་ད་སོ་སོ་གི་དངོས་སུ་བསད་པ། ད་དེ་མ་ཡིན་པའི་ཡང་མི་གཞན་དག་ཅིག་ལ་སྐུལ་མ་བཏང་ནས་ཁྱེད་རང་ཅི་ཅི་ཕུ་ཕུ་གི་འགྲོ་ནས་དེ་ལ་སེམས་ཅན་དེ་འདྲ་ཅིག་རེད་དེ་བསད་ཤོག་འོ་དེ་འདྲ་ཅིག་མིས་མངགས་པ་ཡིན་ན། བྱས་ཙང་མངགས་པས་ཀྱང་ངོ་ཟེར་དུས་གང་ལ་སོ་སོ་མིས་ཕར་ཕྱོགས་དུ་མངགས་ནས་སྡིག་པ་བྱེད་བཅུག་པ་ཡིན་ན་སྡིག་པ་དེ་གཅིག་པ་གཅིག་རྐྱང་། ཕར་ཕྱོགས་དངོས་སུ་བསད་མཁན་དང་མངགས་མཁན་གྱི་གང་ཟག་གཉིས་ཀ་ལ་ཡང་སྡིག་པ་གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད། དམག་ལ་སོགས་པ་དོན་གཅིག་ཅིང་། ཐམས་ཅད་བྱེད་པ་པོ་བཞིན་ལྡན་ཟེར་དུས་གང་བྱས་ཙང་ང་ཚོ་དམག་དང་དེ་འདྲ་ཡིན་པ་ཡིན་ན་ཡང་དེའི་ནང་ལ་དཔེར་ན་མི་10་གི་འོ་དེ་ནས་10་20་དེ་འདྲ་གི་བར་སྤྲུལ་སྐལ་བྱས། དེའི་ནང་ནས་མི་འོ་དེ་ནས་ལྔ་ཙམ་ཙམ་འགྲོ་ནས་ཡུལ་གྱི་ལ་འགྲོ་ནས་དེ་ནས་ཁོ་མི་བསད་པ་ཡིན་ན། ད་གི་མུ་གི་མ་འགྲོ་མཁན་གྱི་ཕྱི་ལ་ཡང་མི་ལྔ་ཡོད་རེད། བསྡོམས་པས་མི་10། འོ་དེ་མི་10་པོ་རེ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 ་ལ་ཡང་འོ་དེ་ནས་མི་བསད་པའི་སྡིག་པ་དེ་ཡོང་གི་ཡོད་རེད། འོ་འདི་ཚོ་ཡང་ཧ་ཅང་གི་གལ་ཆེན་པོ་རེད། ང་རང་ད་བསགས་མེད། ངས་དེ་ནས་ཁོ་ང་འདི་ཅིག་བྱེད་ཆེད་ཡིན་བསམ་པ་འགྲོ་ཆེད་སོ་སོ་ལ་སྡིག་པ་མེད་སྣང་འགྲོ་གི་ཤར་ན། འོ་དེ་དཔེ་ཁྱོན་ནས་མ་ཤེས་པ་རེད། གཅིག་པ་གཅིག་རྐྱང་རེད། གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད་ད། འོ་དེ་ནས་གཞན་ལ་སྐུལ་མ་བྱས་ནས་གཞན་ལ་མངགས་ནས་ཁྱེད་རང་འདི་བྱེད་ཤོག་ཁྱེད་རང་རྐུན་མ་རྒྱབ་ཤོག་ཁྱེད་རང་ཅིག་བྱེད་ཤོག་ཁྱེད་རང་ཡ། འོ་དེ་འདྲ་གི་བྱ་བ་སྡིག་ཅག་དེ་ཚོ་ཕར་ཕྱོགས་དེ་ལ་མངགས་ནས་དེ་འདྲ་བྱས་པ་ཡིན་ན། འོ་སྡིག་པ་དང་ཉེས་པ་གཅིག་པ་གཅིག་རྐྱང་བབས་འོང་གི་རེད། འོ་དེ་རེད། ཡང་རང་བཞིན་གྱི་སྡིག་པ་བྱས་པ་ལ། ཡང་ང་ཚོ་དངོས་སུ་ལུས་ངག་གིས་མ་བྱས་པ་ཡིན་ན་ཡང་སོ་སོའི་སེམས་ཀྱི་ཐོག་ནས་ཨ་ནི་ཕར་ཕྱོགས་དེ་ཅིག་འོ་དེ་ནས་ཅིག་དཔེར་ན་ཅིག་དམག་རྒྱབ་ཡང་དང་སོ་སོ་མ་དགའ་ས་ཅིག་ལ་ཡ་དེ་ནས་འོ་དེ་ནས་ཅིག་འོ་དེ་ནས་ཕར་ཕྱོགས་དེ་བསད་པའམ་ད་ཅིག་འདྲ་མི་འདྲ་བྱེད་དུས་གང་ཡང་སོ་སོ་དེ་ལ་རྗེས་སུ་ཡི་རང་བྱེད་དགོས་རེད་བ། འོ་འགྲིག་སོང་། དཔེ་མི་སྲིད་ཡག་པོ་ཅིག་བྱས་འདུག་ཟེར་འོ་དེ་ནས་ལབ་དགོས་རེད་བ། འོ་དེ་ནས་རང་བཞིན་གྱི་དེ་ནས་ཉེས་པ་བྱས་པ་ལ་རྗེས་སུ་ཡི་རང་བ་བྱས་པ་ཡིན་ན་ད་ཡང་དེ་འགྲིག་གི་ཡོད་མ་རེད་དེ། འོ་བྱས་ཙང་ཉེས་པ་བསགས་སྟངས་དེ་རང་གིས་བྱས་པ། གཞན་གྱིས་བྱས་པ། འོ་དེ་ནས་རང་བཞིན་གང་རུང་གི་དེ་ནས་སྡིག་པ་བྱས་པ་ལ་རྗེས་སུ་ཡི་རང་བ་བྱས་པ། འོ་དེ་འདྲ་གི་ཐོག་ནས་ད་ང་ཚོ་སྦྱོར་བ་དེ་འདྲ་ཅིག་ལ་བརྟེན་ནས་ཉེས་པ་དེ་བསགས་ཡོང་གི་ཡོད་རེད། འོ་ན་ད་དེ་འདྲ་གི་ཉེས་པ་དེ་ལ་ཡ་དེ་བྱེད་ལས་འམ་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར། ད་དེ་བྱེད་ལས། ད་ལྟ་འདིའི་ནང་ལ་འོ་དམིགས་བསལ་གྱི་བྱེད་ལས་དེ་གསུང་གི་མི་འདུག་ཨ། འོ་དེ་ད་བྱེད་ལས་དེ་ག་རེ་རེད་ཟེར་ཏེ་འདི། བྱེད་ལས་ག་རེ་རེད་ཟེར། འཁོར་བ་དང་ངན་སོང་དུ་འཕེན་ཅིང་། མཐོ་རིས་དང་ཐར་པ་ལ་གེགས་བྱེད་པ་སོགས་ཀྱི་ཁྱད་པར་དང་ལྡན་པའོ། བྱས་ཙང་ད་ང་ཚོས་འོ་དེ་ནས་ཉེས་པ་དང་ད་དོན་དག་བྱས་པའི་ཁ་ན་མ་ཐོ་བ་དང་རང་བཞིན་གྱི་ཁ་ན་མ་ཐོ་བའི་ཉེས་པ་དེ་ཚོ་བྱས་པ་ཡིན་ན་དེའི་གི་འབྲས་བུ་དེ་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། བྱས་ཙང་འཁོར་བ་ལ་ལས་དང་ཉོན་མོངས་པའི་དབང་གིས་ཡང་ནས་ཡང་དུ་སྐྱེ་བ་ལེན་ནས་བསྡད་ཀྱི་རེད། འོ་དེ་ཙམ་དུ་མ་ཟད་པའི་འཁོར་བ་ལ་སྐྱེ་བ་ལེན་ས་དེ་ཡང་ངན་སོང་གསུམ་པོ་གང་རུང་ལ་སྐྱེ་བ་ལེན་གྱི་རེད། ངན་སོང་དུ་འཕེན་ཅིང་ཟེར་དུས་ངན་སོང་དུ་འཕེན་པ་ཟེར་དུས་ལས་དེ་གི་སྟོབས་ཀྱིས་ངན་སོང་གི་སྐྱེ་བ་འགྲུབ་པར་བྱེད་ཀྱི་རེད། མཐོ་རིས་མི་དང་ལྷ་གི་གོ་འཕང་དེ་ཐོབ་ཐུབ་ཀྱི་མ་རེད། དེས་ན་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་ཡང་གེགས་བྱེད་ཀྱི་རེད། འོ་དེ་རེད། མཐོ་རིས་དང་ཐར་པ་ལ་གེགས་བྱེད་པ། གེགས་བྱེད་པ་ཟེར་ན། འོ་མཐོ་རིས་ལུས་རྟེན་ཕུན་སུམ་ཚོགས་པ་ཐོབ་པ་ལ་ཡང་བར་ཆད་བྱེད་ཀྱི་རེད། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཐོབ་པ་ལ་ཡང་བར་ཆད་བྱེད་ཀྱི་རེད། འོ་ད་ཁོ་གི་བྱེད་ལས་དེ་དེ་འདྲ་ཅིག་ཡིན་སོང་ཙང་། བྱས་ཙང་ང་ཚོ་ངེས་པར་དུ་ཁོ་ད་ག་ཚོད་ཅིག་བཏང་སྙོམས་སུ་བཞག་ཐབས་ཁྱོན་ནས་ཡོད་མ་རེད། ངེས་པར་དུ་གང་ནུས་ཅི་ནུས་ཀྱི་ཐོག་ནས་ད་ལྟ་གི་ལུས་རྟེན་ཕུན་སུམ་ཚོགས་པ་འདི་གི་ཐོག་ནས་སོ་སོ་གི་དེ་ནས་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ད་དེ། འོ་ད་དེ་འདྲའི་གསུང་གི་ཡོད་རེད། འོང་ཡ། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་སོ་སོ་ཡི་དོན་ལ་བཞི་སྟེ། རྣམ་པ་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་དང་། རྟེན་གྱི་སྟོབས་དང་། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། ཉེས་པ་ལས་སླར་ལྡོག་པའི་སྟོབས་སོ་ཟེར། འོ་དེ་རེད་ད། དེ་བྱས། ད་དང་པོ་ལ་བཞི་འདུག་ཨ། འོ་དེ་དེ་ཚེ་རྒྱས་པོ་བཤད་ཀྱི་རེད་ཟེར་དེ་རེད། སྡིག་པ་ཇི་ལྟར་བྱས་པའི་ཚུལ་བརྟགས་ཏེ་འགྱོད་པ་བྱ་བ། ད་ངས་སྡིག་པ་ག་འདྲ་ག་འདྲ་བྱས་འདུག་བསམ་པ་རུ་དེ་འདྲའི་གི་བརྟགས་ཏེ་ཟེར་ན་སོ་སོ་བསམ་བློ་བཏང་ནས་ཨ་ནི་དེ་བས་འགྱོད་སེམས་ཤུགས་ཆེན་པོ་བྱས་པ། འོ་དེ་དེ་འདྲའི་གི་གཅིག་བཤད་ཀྱི་ཡིན། སྡིག་པ་དག་བྱས་བཞིན་དུ་འཆི་བས་འཇིགས་ནས་འགྱོད་པ་བསྒོམ་ཞིང་སྐྱབས་སུ་འགྲོ་བ། ད་ང་དངོས་གནས་དྲང་གནས་དེ་ཚོ་ཅིག་བཤགས་མ་ཐུབ་ནས་སྡིག་པ་དེ་ཚོ་ང་ཚོ་ངས་བཤགས་སྡོམ་ཁྱོན་ནས་མ་བྱས་ནས་དེ་ཚོ་ང་ལ་ཡོད་བཞིན་པའི་སྒང་ནས་ང་ཤི་སོང་པ་ཡིན་ན་ད་ཧ་ཅང་གི་དཔེ་ཞེད་སྣང་ཚ་བོ་རེད་བསམ། འོ་དེ་འདྲའི་གི་ཐོག་ནས་འཇིགས་སྣང་དང་བཅས་པའི་ཐོག་ནས་འགྱོད་སེམས་བསྒོམས་ནས་དཀོན་མཆོག་ལ་དེ་ནས་སྐྱབས་འགྲོ་དང་སེམས་ཅན་ལ་བྱམས་བརྩེ་སྒོམ་དགོས་ཀྱི་ཡོད་རེད། དོན་མེད་པའི་སྡིག་པ་བྱས་པའི་ཚུལ་རྒྱས་པར་བསམས་ནས་འགྱོད་པ་བསྒོམ་པ། ཡང་དོན་དག་ཁྱོན་ནས་མེད་ནས་ངས་སྡིག་པ་མང་པོ་ཅིག་བསགས་ཚར་འདུག་བསམ་ནས་ཡང་དེ་ལ་ཡང་འགྱོད་སེམས་ཆེན་པོ་བྱེད་དགོས་ཀྱི་ཡོད་རེད། སྡིག་པས་འཇིགས་པའི་ཚུལ་བསམ་པའོ། ད་སྡིག་པ་ལ་འཇིགས་དགོས་པའི་རྒྱུ་མཚན་འོ་དེ་འདྲ་གི་བསམ་བློ་བཏང་བ་གཅིག་ད་དང་པོ་དེ། སྡིག་པ་ཇི་ལྟར་བྱས་པའི་ཚུལ་བརྟགས་ཏེ་འགྱོད་པ་བྱེད་པ་དེ་ལ་ཡང་ཁོ་རང་ནང་གསེས་ལ་ས་བཅད་འདྲ་བོ་མི་འདྲ་བ་བཞི་དགོས་ནས། ད་ལྟ་འདི་དཀར་ཆག་ས་བཅད་ཟེར་ཡ་དེ་ཚོ་སྒང་ལ་དེ་འདྲའི་བྱས་ནས་འོ་དེ་ཚོ་ཚུར་བློ་འཛིན་བྱས་ནས་དེ་སྒང་ལ་བསམ་བློ་བཏང་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། གང་ལ་སྡིག་པ་བཤགས་པའི་ཡུལ་ལ་མཁྱེན་པར་གསོལ་བ། འོ་དེ་སོ་སོ་གི་སྡིག་པ་བཤགས་ས་གི་ཡུལ་དཀོན་མཆོག་ལ་ཡང་ང་ལ་དེ་ནས་གསན་རོགས་གྱིས་ཟེར། ད་དཔེར་ན་མི་གཅིག་ལ་ཡིན་ན་ང་ལ་ཁྱེད་རང་ལ་ཅིག་སྐད་ཆ་ཅིག་ཡ་ག་རེ་ཟ་ཅིག་ཞུ་ཡ་ཅིག་ཡོད། ཁྱེད་རང་གིས་ཡག་པོ་བྱས་ནས་ཅིག་གསན་རོགས་གྱིས་ཟེར་ནས་ང་ཚོ་འོ་དེ་ནས་འོ་ད་ཅིག་ཡ་ཞུ་བ་དེ་ནས་ཕུལ་གི་འདུག་བ། དེ་ནང་བཞིན་མཁྱེན་པར་གསོལ་བ་ཟེར་དེ་རེད། དུས་དང་རྒྱུ་དང་རྣམ་པ་སོགས་ཀྱི་སྒོ་ནས་སྡིག་པ་བྱས་པ་སྤྱིར་བཤད་པ། ད་དུས་ཀྱི་སྒོ་ནས་སྡིག་པ། རྒྱུ་ཡི་སྒོ་ནས། ད་རྣམ་པ་མི་འདྲ་བའི་སྒོ་ནས་སོ་སོ་གི་སྡིག་པ་འདྲ་མི་འདྲ་དེ་ནས་འོ་བྱས་ཡོད་པ་དེ་ཚོ་དེ་སྤྱིའི་ཚུལ་གྱིས་བཤགས་པ་བྱེད་ཀྱི་ཡིན། ཡུལ་ཁྱད་པར་ཅན་ལ་སྡིག་པ་སྟོབས་ལྡན་བྱས་པ་བཤགས་པ། ཡང་ཡུལ་ཁྱད་པར་ཅན་ལ་དཀོན་མཆོག་དང་སོ་སོ་གི་ཕ་མ་ལ་སོགས་པ་འོ་དེ་འདྲ་ལ་བརྟེན་པའི་སྡིག་པ་མང་པོ་ཞིག་བསགས་ཡོད་རེད། དེ་ཚོ་བཤགས་སྡོམ་བྱེད་ཡ། མི་འདོད་པའི་འབྲས་བུ་ལ་བསམས་ཏེ་འགྱོད་པས་བཤགས་པ། འོ་ད་ཅིག་དཔེ་སོ་སོ་མི་འདོད་པ་དེ་ག་རེ་རེད། སྡུག་བསྔལ་རེད། ད་སྡིག་པ་ལ་བརྟེན་ནས་གང་མི་འདོད་པའི་སྡུག་བསྔལ་དེ་སྐྱེ་གི་ཡོད་སོང་ཙང་བྱས་ཙང་འོ་དེ་ནས་མི་འདོད་པའི་འབྲས་བུ་ལ་བསམ་བློ་བཏང་ནས་སོ་སོ་འགྱོད་སེམས་ཆེན་པོ་བྱེད་དགོས་ཀྱི་ཡོད་རེད། འོ་དེ་ནས་ས་བཅད་བཞི་ཡོང་གི། ད་དང་པོ་གང་ལ་སྡིག་པ་བཤགས་པའི་ཡུལ་ལ་མཁྱེན་པར་གསོལ་བ་ཟེར་འོ་དེ་རེད། ད་སྡིག་པ་ཁོ་སོ་སོ་གི་དེ་ནས་ཨ་ལས་བཤགས་སྡོམ་བྱེད་པ་ལ་དང་པོ་སྔོན་ལ་ཡ་དེ་ནས་སྡིག་པ་བཤགས་ས་གི་ཡུལ་དེ་ལ་ཡ་དེ་ང་ལ་གསན་རོགས་གྱིས་ཟེར་ནས་འོ་དེ། ད་དེ་ག་རེ་རེད་ཟེར་ན། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། ད་ཕྱོགས་རྣམས་ཀུན་ཟེར་དུས་ཕྱོགས་ག་རེ་ཡོད་རེད་ཟེར། ཕྱོགས་བཅུ། ཕྱོགས་བཅུ་ག་རེ་རེད་ཟེར་དུས་གང་ལ་ཕྱོགས་བཞི། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། ཕྱོགས་བཞི་དེ་རེད་བ། ཨ་ནི་མཚམས་བཞི། ཤར་ལྷོ་མཚམས། ལྷོ་ནུབ་མཚམས། ནུབ་བྱང་མཚམས། བྱང་ཤར་མཚམས། འོ་དེ། དེ་གི་ཕྱོགས་བཞི་མཚམས་བཞི་བརྒྱད་རེད་སོང་། བརྒྱད་རེད། སྟེང་ཕྱོགས་འོག་ཕྱོགས། འོ་ད་དེ་གི་ཕྱོགས་བཅུ་དེ་རེད། ད་དེ་ཕྱོགས་བཅུ་པོ་གང་རུང་ལ་བཞུགས་པའི་སངས་རྒྱས་གཅིག་མ་གཏོགས་དེ་ལས་གཞན་པ་སངས་རྒྱས་བཞུགས་ས་གི་གནས་ཡོད་མ་རེད་བ། འོ་དེ་ནི་གང་ལ་དེ་འདྲའི་གི་ཕྱོགས་བཅུ་ག་འདྲ་གཅིག་ལ་བཞུགས་ཡོད་པ་ཡིན་ན་དེ་འདྲའི་གི་འོ་དེ་ནི་བཞུགས་པའི་སངས་རྒྱས་ཚང་མ་ལ་ཟེར་གོ་རེད་འདི། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། དེ་ཧ་མི་གོ་བ་མི་འདུག་ཨ། རྫོགས་སངས་རྒྱས་དང་ཟེར་ཏེ། འོ་ཕྱོགས་ཐམས་ཅད་ལ་བཞུགས་པའི་རྫོགས་པའི་སངས་རྒྱས་རྣམས་དང་ཟེར། དེ་ནས་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་དང་ཟེར། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ་ཟེར། བྱས་ཙང་བྱང་ཆུབ་སེམས་དཔའ་ཐུགས་རྗེ་ཆེན་པོ་རྒྱུད་ལ་མངའ་བ། སྙིང་རྗེ་ཆེན་པོ་རྒྱུད་ལ་མངའ་བ། མངའ་བ་ཟེར་ཡོད་པའི་དོན་རེད། དེའི་རྒྱུད་ལ་ཐུགས་རྗེ་ཆེན་པོ་ཡོད་པ། དེའི་རྒྱུད་ལ་ཐུགས་རྗེ་ཆེན་པོ་འོ་དེ་ནི་ལྡན་པའམ་ཡོད་པ། མངའ་བ་ཟེར། འོ་མངའ་རྣམས་ལ་ཐུགས་རྗེ་ཆེན་པོ་རྒྱུད་ལ་ཡོད་པ། ཡོད་པའི་གང་ཟག་རྣམས། རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འོ་ད་སོ་སོ་གི་ཐལ་མོ་སྦྱར་ཏེ་ཟེར་ཐལ་མོ་འདི་རེད་བ། འོ་ད་ངས་འདི་པའི་ལུས་ཀྱི་སྒོ་ནས་གུས་ཞབས། ཡིད་ཀྱི་སྒོ་ནས་དད་པ། འོ་དེ་ནས་ཁོ་ངག་གི་སྒོ་ནས་ན་སོ་སོ་གི་འོ་འདི་ནས་བྱས་ནས་ཡང་ད་ང་ལ་ཅིག་ཞུ་ཡ་ཡོད། དེ་ནས་འདི་ཐལ་མོ་སྦྱར་ཏེ་གསོལ་བ་ནི། ངས་ཐལ་མོ་སྦྱར་ནས་གུས་ཞབས་ཆེན་པོའི་སྒོ་ནས་ཁྱེད་རང་ལ་ཡ་ཅིག་ཞུ་ཡ་ཅིག་ཡོད། ད་དངོས་གནས་དྲང་གནས་མི་ཡི་སྤུས་དག་པོ་དེ་འདྲ་ཡིན་པ་ཡིན་ན་ནི་དངོས་གནས་དྲང་གནས་སོ་སོ་ང་ལ་ཉམས་རྟོགས་འདི་འདྲ་ཅིག་སྐྱེས་སོང་། དེ་ཏག་ཏག་རེད་འདུག་དེ་འདྲ་བྱས་ནས་ང་ཚོ་ཉམས་རྟོགས་ཕུལ་ཡ་དེ་འདྲ་ཡོད་རེད་བ། ད་ང་དང་ང་ཞེས་བྱ་བའི་གང་ཟག་ལ་ནི་ད་མ་འགྲིག་པ་དང་མ་འཚམ་པ་དང་གྲ་མ་འགྲིག་པ་དང་ངས་བ་ཅིག་ཉེས་པ་ཅིག་བྱས་ཤོར་སོང་ནས་ད་སྡུག་ག་རྐྱང་རྐྱང་མ་གཏོགས་ང་ཚོ་ལ་ཞུ་ང་དང་ང་ཞེས་བྱ་བའི་གང་ཟག་ལ་དེ་ཞུ་ཡ་ཡོད་མ་རེད་བ། ད་ཡིན་ན་མ་ཞུས་རང་ཞུས་རེད་ད། འོ་ད་དེ་འདྲའི་དེ་མཁྱེན་པར་གསོལ་བ་ཟེར། ད་ཁྱེད་རང་ང་ལ་ཅིག་གསན་རོགས་གྱིས། ང་ལ་ཅིག་ཞུ་ཡ་ཅིག་ཡོད། མཁྱེན་པར་གསོལ་བ་ཟེར་དེ་རེད། ད་འདི་པར་རིས་དེ་ལ་ངས་རྣམ་པ་ཚོ་ཁ་སང་ཨ་ནི་ང་ཚོ་འཛིན་གྲྭ་ཚ་ག་ལ་མོ་དེ་ལ་ཡང་དྲི་བ་ཁ་ཤས་ཅིག་འདུག་བ། ད་ཡིན་ན་དེ་ཨ་ནི་ངས་དེ་ནས་ལན་དུ་ཕུལ་ཡ་རག་མི་འདུག་འོ་དེ་ནི་གང་ལ་ད་ལྟ་འདི་སྐབས་ནས་ཅིག་ལན་དུ་ཕུལ་བ་ཡིན་ན། ཁ་སང་ཁྱེད་རང་གིས་སྦྱོར་བའི་ཆོས་དྲུག་དེ་དག་ནི་ཉམས་ལེན་ཚང་མའི་སྔོན་འགྲོ་ཡིན་དགོས་གསུངས་ཡིན་པ། འོ་ད་ག་རང་བཤད་ཡིན། ད་དེ་བས་ན་ཟེར། ད་རྒྱུ་མཚན་དེས་ན་ཟེར། ང་རང་ཚོས་ཆོས་ཐོས་པའམ་ཡང་ན་དཔེ་ཁྲིད་མ་ཞུས་གོང་ལ་ཡང་སྦྱོར་བའི་ཆོས་དྲུག་ཚང་དགོས་ཀྱི་ཡོད་རེད་དམ་ཟེར། ད་དེ་ཁྱེད་རང་གི་ཆོས་ཉན་སྟངས་དང་དཔེ་ཁྲིད་ཞུ་སྟངས་ལ་རག་ལས་ཀྱི་ཡོད་རེད། ད་ད་ག་ཚེ་སོ་སོ་གི་ཤེས་བྱ་རང་གི་འདུ་ཤེས་ཀྱི་ཐོག་ནས་སོ་སོ་གི་ཉན་པའམ་དཔེ་ཁྲིད་ཞུ་ཡ་དང་འོ་ད་དེ་འདྲའི་བྱས་པ་ཡིན་ན་ཁོ་ཤེས་བྱ་རང་གི་འདུ་ཤེས་ཀྱི་ཐོག་ནས་འོ་དེ་བྱས་ནས་ཅིག་དེ་ཙམ་གྱི་ཅིག་ཉམས་ལེན་གྱི་ཐོག་ལ་ཚུར་དེ་མ་བྱས་པ་ཅིག་ང་ཚོ་ཤེས་བྱ་རང་གི་ཐོག་ནས་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཉན་པ་ཡིན་ན་ནི་དེ་ཚང་དགོས་ཡ་དེ་འདྲའི་ཡང་དམིགས་བསལ་ཡོད་མ་རེད། ད་དེ་མ་ཡིན་པའི་ངོས་ནས་དྲངས་ནས་སོ་སོ་གི་ཅིག་འོ་དེ་ནི་ཆོས་རང་དང་ཉམས་ལེན་རང་གི་ཐོག་ལ་ཡ་དེ་ནི་ཐོས་པ་དང་བསམ་པ་དང་སྒོམ་པ་དེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་སོ་སོ་གི་འོ་ཆོས་ཐོས་པའམ་དཔེ་ཁྲིད་ཉན་པ་ལ་སོགས་པ་དེ་ནི་ག་རེ་བྱས་པ་ཡིན་ན་ཡང་ངེས་པར་དུ་དེ་ནི་སྦྱོར་བའི་ཆོས་དྲུག་འོ་དེ་ནི་ཆ་ཚང་ཚང་ཚང་འགྲོ། ད་གལ་སྲིད་ཉི་མའི་ཆ་ཚང་མ་ཚང་བ་ཡིན་ན་དེའི་ནང་ནས་ཀྱང་གཅིག་གཉིས་རེ་ཡིན་ན་ཚང་ཡག་གི་ཐབས་ཤེས་འོ་ངེས་པར་དུ་འབད་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་ཡག་པོ་ཡོད་རེད། འོ་དེ་ཡིན་དུས་ག་ན་ཁོ་ཆོས་ཞུ་སྟངས་དང་དཔེ་ཁྲིད་ཞུ་སྟངས་ལ་རག་ལས་ཀྱི་ཡོད་རེད། འོ་དེ་བྱས། ཨ་ནི་སྐུ་ཉིད་ལ་བཀའ་འདྲི་གཞན་པ་ཞིག་ཞུ་རྒྱུར། སྦྱོར་བའི་ཆོས་དྲུག་གི་དབང་དུ་བཏང་ན་བློ་ལྡོག་རྣམ་པ་བཞི་ཡི་སྐོར་ལ་ག་དུས་བསམ་བློ་གཏོང་དགོས་རེད་དམ། འོ་དེ། ཨ་ནི་སྦྱོར་བའི་ཆོས་གསུམ་པའི་སྐབས་ལ་རེད་དམ། འོ་ད་ད་ག་རང་། སྦྱོར་བའི་ཆོས་དྲུག་གི་སྐབས་ལ་ཡ་དེ་ནི་བློ་ལྡོག་རྣམ་པ་བཞི་དེ་ཨ་ནི་ག་བ་ག་དུས་ནས་བསམ་བློ་བཏང་དགོས་ཡོད་རེད་ཟེར་དུས་སྒང་ལ་ད་ག་རང་རེད། ཁྱེད་རང་གིས་གསུངས་པ་ནང་བཞིན་ད་དེ་ང་ཚོ་སྦྱོར་བའི་ཆོས་སྦྱོར་ཆོས་གསུམ་པ་དེ་ད་ང་ཚོ་ནམ་རྒྱུན་གནས་ཁང་ཕྱི་དོར་བྱ་ཞིང་སྐུ་གསུང་ཐུགས་ཀྱི་རྟེན་དྲན་པ་དང་པོ་བྱས། འོ་དེ་ནས་སྦྱོར་ཆོས་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ། མཆོད་པ་གཡོ་བ་མེད་ཅིང་བཀོད་པ་མཛེས་པར་བཤམས་པ། འོ་དེ་བྱས། ད་སྟན་བདེ་བ་ལ་འཁོད་ཅིང་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་རྒྱུད་འདྲེས་ངེས་སུ་བྱ་བ་ཟེར་ཡ་ད་དེ་རེད་དེ། ད་སྐྱབས་འགྲོ་བྱེད་པའི་སྐབས་ལ་ཡིན་ན་ཡང་ངེས་པར་དུ་བློ་ལྡོག་རྣམ་པ་བཞི་དེ་ཚང་དགོས་ཀྱི་ཡོད་རེད་ལ། སེམས་བསྐྱེད་སྒོམ་པ་ལ་ཡང་སྔོན་ལ་ཡང་ངེས་པར་དུ་བློ་ལྡོག་རྣམ་བཞི་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་ནས་ཁ་སང་ནས་འོ་དེ་གསུངས་ཚར་བ། ད་བློ་ལྡོག་རྣམ་པ་བཞི་ཟེར་བློ་ལྡོག་ཡག་གི་བློ་ལྡོག་ཡག་དེ་ག་རེ་རེད་ཟེར་ཏེ་དཔེར་ན་ང་ཚོ། དོན་དག་སོ་སོ་ག་རེ་རེད་ཟེར་དུས་སྒང་ལ། ད་རྡོག་རྡོག་འདྲ་བོ་བྱས་པ་ཡིན་ན་ཕར་བྱས་པ་ཡིན་ན་ཚེ་འདི་ལ་ཞེན་པ་ལྡོག་པ་དང་། འཇིག་རྟེན་ཕྱི་མ་ལ་ཞེན་པ་ལྡོག་པ་གཉིས་ཀྱི་ནང་བསམ་བློ་བཏང་བཞག་ན་འགྲིག་གི་འདུག་ཨ། ད་ཚེ་འདི་ལ་ཞེན་པ་ལྡོག་པ་ལ་ཡང་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ནམ་རྒྱུན་རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་ནང་ལ་གསུངས་པ་དེ་ག་རང་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ཟེར་ཡ་དེ། འོ་དེ་ཚེ་འདིའི་སྣང་ཞེན་ལྡོག་པ་འོ་དེ་རེད། ད་དེ་ག་རེ་རེད་ཟེར། ག་རེ་ཟེར། དལ་འབྱོར་རྙེད་དཀའ་ཟེར་བྱས་ཙང་ད་དལ་འབྱོར་དེ་ནས་དང་པོ་དལ་འབྱོར་ངོས་བཟུང་བ། ཨ་ནི་དེ་དོན་ཆེ་བ་བསམ་པ། རྙེད་དཀའ་བ་བསམ་པ་ལ་སོགས་པ། འོ་དེ་འདྲ་གི་བསམ་བློ་བཏང་འོང་དུས་སྒང་ལ་ཨ་ནི་ཚེ་འདིར་སྣང་གི་འོ་དེ་ནས་ག་རེ་ཟེར། ཞེན་པ་གཅིག་ལྡོག་འགྲོ་གི་ཡོད་རེད། དེ་ག་རེ་རེད་ཟེར་ཏེ་སོ་སོ་གི་ དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་རྙེད་དཀའ་ཞིང་རྙེད་ན་དོན་ཆེན་པོ་དེ་འདྲ་ཅིག་ཁོ་བསམ་བློ་བཏང་འོང་དུས་སྒང་ལ་ད་ག་རེ་རེད་དེ་དོན་མེད་ཆུད་ཟོས་སུ་འདའ་བ་དང་ད་ང་ཚོ་ཅིག་མང་པོ་ཅིག་ཐོག་ལ་ཡ་དེ་ནི་ཁོ་སོ་སོ་གི་ལུས་རྟེན་འདི་རིན་ཐང་དང་བྲལ་བའི་དེ་ནི་གི་དཔེ་རྩ་བ་ཆེན་པོ་ཅིག་ཡིན་པ་དང་ངོས་འཛིན་བྱེད་མ་ཤེས་པའི་ཐོག་ནས་ད་དཔེ་ཚེ་འདི་ལ་ཡ་དེ་ནི་རྣམ་གཡེང་ཁོ་དེ་ནི་དཔེ་དོན་མེད་ཀྱི་དེ་ནི་བྱ་བ་མང་པོ་ཅིག་གི་ཐོག་ལ་ཡ་ང་ཚོ་ཁོ་ལུས་རྟེན་འདི་བེད་སྤྱོད་བཏང་། དོན་དག་ཡོད་པའི་གི་སྒང་ལ་ཡ་ལུས་རྟེན་འདི་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་བ། ད་དེ་འདྲའི་གི་དལ་འབྱོར་གྱི་སྐོར་ལ་ཡ་དེ་འདྲའི་བསམ་བློ་ཡག་པོ་ཅིག་བཏང་དེ་འདྲ་བྱེད་འོང་དུས་སྒང་ལ་ཨའོ་ད་འདི་འདྲའི་གི་རྩ་བ་ཆེན་པོ་ཅིག་ཐོབ་ཡ་ད་ད་རེས་ཙམ་ཡིན་སོང་ད་འདི་ད་དངོས་གནས་དྲང་གནས་ངས་བེད་སྤྱོད་ཡག་པོ་ཅིག་བཏང་ན་མ་གཏོགས་ད་འགྲིག་ས་མ་རེད་བསམ་པ་འགྲོ། འོ་དེ་འདྲའི་གི་བསམ་བློ་འཁོར་འགྲོ་གི་ཡོད་རེད་བ། ཚེ་ལ་ལོང་མེད་པ་ཟེར་ཏེ་འོ་ན་ད་ལུས་རྟེན་འདི་འདྲ་ཅིག་ཐོབ་ཡོད་དུས་སྒང་ལ་ད་ཅིག་ཚེ་ངེས་པ་འགྲོ་གི་དང་ཡང་ཅིག་བརྟན་པོ་འགྲོ་གི་དང་ཅིག་རྒྱུན་རིང་པོ་བསྡད་ཡ་འགྲོ་གི་དེ་འདྲ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། འཆི་བ་མི་རྟག་པའི་སྐོར་བསམ་ཡ་དེ་རེད་ད། ད་ཅིག་འཆི་བ་མི་རྟག་པའི་སྐོར་ལ་དེ་ནས་བསམ་བློ་བཏང་དུས་སྒང་ལ་ད་རྟག་འཛིན་ལ་སོགས་པ་དང་ད་ལེ་ལོ་དང་དེ་འདྲ་མང་པོ་ཅིག་ལྡོག་འགྲོ་གི་རེད་བ། ང་ཚོ་ད་ལྟ་ཕྱི་བཤོལ་གྱི་ལེ་ལོ་དང་སྒྱིད་ལུག་པའི་ལེ་ལོ་དེ་འདྲ་མང་པོ་ཅིག་ཡོང་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས། འཆི་བ་མི་རྟག་པ་ལ་གོ་བ་ཡག་པོ་མ་ཆགས་པ་དེའི་ནང་ནས་ཀྱང་ནམ་འཆི་ལ་ངེས་མེད་ཀྱི་སྐོར་ལ་ཡང་བསམ་བློ་ཡག་པོ་ཅིག་བཏང་མ་ཐུབ་པའི་རྐྱེན་གྱིས་ད་སང་ཉིན་བྱེད་ཀྱི་ཡིན། གཟའ་འཁོར་རྗེས་མ་བྱེད་ཀྱི་ཡིན། ལོ་རྗེས་མ་བྱེད་ཀྱི་ཡིན། ད་ལས་ཀ་དེ་ཚར་ནས་བྱེད་ཀྱི་ཡིན། དེ་འདྲའི་ཅིག་ཕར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 ་འགྱངས་ནས་ཞག་འགྱངས། འོ་ཉིན་འགྱངས་ཞག་འགྱངས་བྱས་ནས་དེ་འདྲའི་བསྡད་དགོས་ཡ་དེ་འོ་དེ་གིས་ལན་པ་རེད། འོ་དེ་རེད། འོ་དེ་ད་དེ་གི་དེ་ནི་ཚེ་འདིར་སྣང་གི་དེ་ནི་ཞེན་པ་ལྡོག་པ་ཟེར་ཏེ། ད་དེའི་འོག་དེ་ལ་དེ་ནི་འོ་དེ་ནི་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཞེན་ལྡོག། ལས་འབྲས་མི་བསླུ་འཁོར་བའི། ལས་འབྲས་མི་བསླུ་འཁོར་བའི་ཉེས་དམིགས་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཞེན་ལྡོག། སྣང་ཞེན་ལྡོག་ཟེར་དེ་རེད་ད། ད་ལས་རྒྱུ་འབྲས་ཀྱི་སྐོར་ལ་ཡང་སོ་སོ་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་ཡོད་རེད། བྱས་ཙང་ཁོ་ལས་དང་ད་གི་གང་ལ་ཡོད་པ། ལས་དེ་དེ་འདྲ་བསགས་པ་ཡིན་ན་དེ་གི་རྣམ་སྨིན་ལ་འབྲས་བུ་དེ་འདྲ་དེ་འདྲ་ཅིག་ཡོང་ང་ཡོད་པ། འོ་འབྲས་བུ་གསུམ་པོ་གང་རུང་དེ་འདྲ་དེ་འདྲ་སྨིན་ཡ་ཡོད་རེད་བསམ་པ། འོ་དེ་འདྲ་གི་སྐོར་ཅིག་ཡག་པོ་ཅིག་བསམ་པ་ཡིན་ན་ད་སོ་སོ་དངོས་གནས་དྲང་གནས་ཅིག་ཚེ་འདི་ལ་ཡ་ད་དེ་མི་དགེ་བ་འདྲ་མི་འདྲ་བསགས་ཡ། འོ་དེ་ཚོ་གི་བློ་སྣ་མ་རུངས་པ། འོ་དེ་ཚོ་ཚང་མ་དེ་ལུས་ངག་ཡིད་གསུམ་གི་འོ་དེ་ནི་ཉེས་སྐྱོན་ལ་མི་འཇིགས་པ་དེ་ལྡོག་འགྲོ་གི་ཡོད་རེད། འོ་དེ་རེད། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་དེ་ནི་བསམ་བློ་བཏང་འོང་དུས་སྒང་ལ། དཔེར་ན་སྡུག་བདེན་འཁོར་བའི་ཉེས་དམིགས་བསམ། ཀུན་འབྱུང་འཁོར་བའི་འཇིགས་རིམ་བསམ། འོ་དེ་ནི་ཅི་ནི་འོ་མང་པོ་ཅིག་གི་ཐོག་ལ་དེ་ནི་བསམ་བློ་འཁོར་བའི་ཉེས་དམིགས་མང་པོ་ཅིག་སྒོམ་ཡོང་པའི་སྐབས་ལ་ཡང་ད་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་ཡང་བྱས་ཙང་ང་ཚོ་འཁོར་བ་ལ་ཆགས་ཞེན་དེ་ལྡོག་འགྲོ་གི་རེད། འོ་ཡ། ཚེ་འདི་ཙམ་དུ་མ་ཟད་པའི་ཕྱི་མ་ཕྱི་མ་གི་ཅིག་འོ་དེ་ནི་ཅིག་མངོན་མཐོ་ལྷ་དང་ཅིག་འདོད་ཡོན་གྱི་ཅིག་འོ་དེ་ནི་གནས་མཐོན་པོ་འགྲོ་བོ་དེ་འདྲ་ལ་ཡ་སྐྱེ་བ་ཡིན་ན་ད་གནས་སྐབས་ཙམ་རེད་མ་གཏོགས་ད་ཅིག་ཁོ་འཁོར་བའི་སྡུག་བསྔལ་ལས་ཁོ་མ་འདས་པ་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ཉེན་ཅིག་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བ་རེད་བསམ་པ་འགྲོ། འོ་དེ་འདྲ་ཅིག་ཡོང་སོང་ཙང་བྱས་ཙང་འཁོར་བ་ལ་ཆགས་ཞེན་དང་ཕྱི་མ་ལ་ཆགས་ཞེན་དང་དེ་འདྲའི་ལྡོག་འགྲོ་གི་རེད། འོ་དེ་འདྲའི་སྒང་ལ་བྱང་ཆུབ་ཀྱི་སེམས་དང་སྐྱབས་འགྲོ་སྐབས་ལ་ཡ་འོ་ངེས་པར་དུ་སྦྱོར་བའི་ཆོས་དྲུག་མ་རེད། ག་རེ་ཟེར་དེ་བློ་ལྡོག་རྣམ་བཞི་དེ་དེ་འདྲའི་གི་བསམ་བློ་བཏང་དགོས་རེད། བསྡུས་བཞག་ན་ལམ་གཙོ་ནང་གསུང་ཡ་དེ་དེ་རེད། དལ་འབྱོར་རྙེད་དཀའ། ཚེ་ལ་ལོང་མེད་པ། གཉིས་དེ་བྱས། ལས་འབྲས་མི་བསླུ་བ། འཁོར་བའི་ཉེས་དམིགས་བསྒོམ་པ། འོ་ད་དེ་སྒོམ་བཞག་པ་ཡིན་ན་ཨ་ནི་དེ་ནི་དེ་གི་ཕྱིན་ཅི་ལོག་གི་བློ་རྣམ་པ་བཞི་དེ་ལྡོག་འགྲོ་གི་ཡོད་རེད། ད་དེ་གི་ལྡོག་ཕྱོགས་འོ་བློ་ཕྱིན་ཅི་ལོག་རྣམ་པ་བཞི་དེ་ལྡོག་འགྲོ་གི་ཡོད། དེ་ཚོ་ད་གི་ཁྱེད་རང་གིས་གསུངས་པ་ནང་བཞིན་འོ་དེ་ནི་ད་ལྟ་སྐྱབས་འགྲོ་དང་སེམས་བསྐྱེད་སྒོམ་པའི་སྐབས་ལ་ཡང་འོ་ངེས་པར་དུ་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་སྐྱབས་འགྲོ་སྒོམ་པ་ལ་ཡ་སྐྱབས་འགྲོ་ཟེར་དུས་སྒང་ལ་དངོས་གནས་བྱས་ན་ཨ་ནི་ཆོས་དཀོན་མཆོག་ངེས་པར་དུ་ཆོས་དཀོན་མཆོག་ལ་དད་པ་ཤུགས་ཆེན་པོ་དགོས། ཆོས་དཀོན་མཆོག་ལ་འགོག་བདེན་ལམ་བདེན་གཉིས་རེད་བ། འགོག་བདེན་དང་ལམ་བདེན་གཉིས་ཀྱི་ནང་ནས་འགོག་བདེན་ངེས་པར་དུ་ཐོབ་དགོས་འདུག་བསམ་པར། འགོག་བདེན་ཐོབ་དགོས་འདུག་བསམ་པ་དེ་ཐར་པ་ཐོབ་དགོས་འདུག་བསམ་པ་འདྲ་བོ་ཅིག་ཐར་པ་ཐོབ་དགོས་འདུག་བསམ་པ་དེ་ཐར་པ་ཐོབ་སྙིང་བློ་ཤུགས་ཆེན་པོ་དེ་ཚེ་འདི་ལ་ཞེན། ཚེ་འདིར་སྣང་གི་ཞེན་པ་ལ་ལྡོག་དགོས་རེད་ལ། འཇིག་རྟེན་ཕྱི་མ་གི་ཞེན་པ་ལ་ལྡོག་དགོས་རེད། འཁོར་བ་ལ་ཞེན་པ་ལྡོག་དགོས་རེད་བ། འོ་དེ་རེད་ད། འོ་དེ་འདི་ཀུན་ལ་སྐྱབས་འགྲོ་རྣམ་དག་ཅིག་ཡོང་བ་ལ་ངེས་པར་དུ་བློ་ལྡོག་རྣམ་བཞི་ལ་ཐུགས་བསམ་བཞེས་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་པ་ལ་དེའི་སྔོན་ལ་ཡང་བློ་ལྡོག་རྣམ་བཞི་གི་ཉམས་ལེན་དུ་ངེས་པར་དུ་འགྲོ་དགོས་ཏེ། དེ་འགྲོ་དགོས་ཡ་དེ་ཁ་སང་སོང་ཚར་སོང་། ཡ་ད་དེ་བྱས། དེ་ནས་ད་སྦྱོར་བའི་ཆོས་དྲུག་གི་སྦྱོར་བའི་ཆོས་དྲུག་ནང་གི་ཨང་དང་པོ་ལ། ཨང་དང་པོ་ལ་ཟེར་དུས་ད་ཁོ་རང་གི་དང་པོ་དེ་ཟེར་དགོས་ས་རེད་ད། དང་པོ་ལ་གནས་ཁང་ཆུ་གཏོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་གསུང་གི་འདུག་པ། འོ་དེ་ད་ག་རང་དེ་གསུངས་དུས་ང་རང་ཚོ་ཞོགས་པ་རེ་རེར་ཞལ་འདོན་མ་སྐྱོར་གོང་ལ་ང་ཚོའི་མཆོད་པ་ཕུལ་ཁང་ཟེར་ད་མཆོད་ཁང་དེ་འདྲ་ཟེར་ཡིན་ཟེར་ར་གཙང་མ་བཟོ་བར་དགོས་སམ་ཟེར། འོ་ད་དེ་ ཁྱེད་རང་གི་དེ་ནས་སྤྱིར་བཏང་གི་ཆ་ནས་ང་རང་ཚོ་མཆོད་ཁང་ནང་ལ་ནམ་རྒྱུན་གྱི་སྐུ་གསུང་ཐུགས་རྟེན་བཀྲམ་ཡོད་པ་ཡིན་ན་ཡང་བསྐྱར་ཡང་བསྐྱར་ཉི་མ་རེ་རེ་ལ་དེ་མ་བཀྲམ་ན་འགྲིག་གི་ཡོད་རེད། ཁོ་དེ་ད་ག་རང་སོ་སོ་ཡག་པོ་ཅིག་ཕར་དེ་ནས་བཀྲམ་ནས་ནམ་རྒྱུན་བཞག་ཡོད་ན་དེ་བྱས། ཡིན་ན་ཡང་སོ་སོ་མཆོད་པ་ཕུལ་ས་རེད། དེའི་ནང་འཁོར་ལ་ཡ་དེ་ནས་ད་ཁོ་གཙང་མ་རེ་ཡོད་ན་དེ་ག་དེ་ཡིན་ན་དེ་ཁོ་ད་སོ་སོ་ཚོགས་བསགས་པའི་ཆེད་དུ་ག་དེ་ཡིན་ན་དེ་ནས་ཕྱི་ཁོ་དེ་ནས་གཙང་མ་བཟོ་ཐུབ་ན་ནི་ད་དེ་ཕུན་སུམ་ཚོགས་པའི་ཡན་ལག་ཟེར་དེ་ཆགས་ཡོད་རེད་བ། འོ་དེ་མ་ཡིན་ནས་དེ་ནས་གཙང་མ་གཙང་རྐྱང་རེ་ཡོད་པ་ཡིན་ན་ཡང་ཉི་མ་རེ་རེ་ལ་ཡ་དེ་ནས་འོ་ཅིག་མ་བྱས་ན་ཡ་ད་ཅིག་ཁོ་འོ་དེ་ནས་ངེས་པར་དུ་འོ་དེ་ནས་ད་ལྟ་ཡིན་ན་ཡང་ད་སོ་སོའི་ཚོགས་བསགས་སྒྲུབ་པའི་ཡན་ལག་ལ་བསམ་བློ་བཏང་ན་ཁོ་ད་ག་ཚོད་ཆོ་ག་ཕྱག་ལེན་གྱི་བཟོ་ལྟ་འདྲ་བོ་མ་ཡིན་པ། སོ་སོ་གི་སྡིག་པ་དག་པའི་ཆེད་དུ་རང་བསམ་བློ་བཏང་པ་ཡིན་ན་ད་ཉི་མ་རེ་རེ་ལ་ཞོགས་ཀྱི་དང་པོ་སྔོན་ལ་ཡ་སོ་སོ་གི་འོ་དེ་ནས་ཅིག་ཚང་མ་ཡང་ན་དང་པོ་དེ་ཚང་མ་དེ་མ་གཙང་མ་འོ་དེ་ནས་དེ་གད་ཕྱིས་ལ་སོགས་པ་དེ་ཅིག་དེ་ཚོ་གཙང་མ་བྱས། དེ་ནས་སོ་སོ་གི་གཟུགས་པོ་དེ་ཚོ་གཙང་མ་ད་ཅིག་ཁ་ད་དེ་སོ་སོ་གཟུགས་པོ་དེ་ཚོ་གཙང་མ་འཁྲུ། དེ་ནས་ཚུར་ཡོང་ནས་དེ་ནས་ཅིག་སོ་སོ་གི་སྒོམ་ཉམས་ལེན་དང་ཁ་འདོན་བྱེད་དགོས་ན་འོ་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་ག་རེ་བྱེད་ཡ་ཡོད་པ་དེ་བྱེད་པ་ཡིན་ན་དེ་ཕུན་སུམ་ཚོགས་པའི་ཡན་ལག་ཟེར་དེ་ཆགས་ཀྱི་ཡོད་རེད་བ། ངེས་པར་དུ་ཁྱེད་རང་གིས་དེ་བྱེད་དགོས་ཀྱི་རེད་དེ་བས་ཕར་ཕྱོགས་ཁྲིམས་འདྲ་བོ་དང་དེ་འདྲ་ལ་བསམ་བློ་བཏང་ཡོད་མ་རེད་བ། གཙོ་བོ་གཙོ་བོ་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་སྡིག་སྒྲིབ་དག་པའི་ཆེད་དུ་དང་རང་རང་སོ་སོ་ཚོགས་བསགས་པའི་ཆེད་དུ་བསམ་བློ་བཏང་པ་ཡིན་ན་ད་དེ་ཚོ་ངེས་པར་དུ་ཉི་མ་རེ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 ་ལ་སོ་སོ་གི་བྱེད་ཐུབ་པ་ཡིན་ན་འོ་ད་དེ་དཔེ་མི་སྲིད་ཉིད་ཀྱི་ཡག་པོ་ཡོད་རེད། དེ་ཕུན་སུམ་ཚོགས་པའི་ཡན་ལག་ཟེར་ཡ་དེ་འགྲོ་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་འོ་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས། འོག་ནས་གང་ཕྱི་དོར་བྱ་བ་ཟེར་ཏེ་འོ་སོ་སོ་གི་བྱས་པ་ཡིན་ན་ཡག་ག་ཡོད་རེད། མ་གཏོགས་དེ་ངེས་པར་དུ་བྱེད་དགོས་ཀྱི་རེད་པས་ཟེར་ཏེ་ཕར་ཕྱོགས་ནས་ཅིག་ཁྲིམས་བཏང་མཁན་འདྲ་བོ་ཅིག་བསམ་བློ་བཏང་ནས་ཁོ་ལམ་ལུགས་སྲོལ་འདྲ་བོ་ཅིག་ལ་བསམ་བློ་བཏང་བཞག་པ་ཡིན་ན་དེ་ཙམ་གྱི་ཕན་ཐོགས་ཡོང་གི་མ་རེད་བ། ད་དེ་བྱེད་ཡ་དེ་སོ་སོ་གི་རྒྱུད་ཀྱི་སྡིག་སྒྲིབ་དག་པའི་ཆེད་དུ་ཁ་སང་ནས་ང་ཚོ་འདི་ཡིན་པ། འོ་ལམ་ཆུང་བ་གི་འོ་དེ་ནས་དཔེ་འོ་དེ་ནས་མར་སྐད་ཆ་རྒྱག་འོང་དུས་ཡང་མར་སྐད་ཆ་མུ་གེ་ནས་ཕར་ཆ་ནས་མུ་གེ་ཡང་མར་ཡང་ཡུ་གེ་ལ་ཡ་ཐི་ལ་གང་ཡོང་དགོས་རེད། དེ་ག་རེ་ཟེར་སངས་རྒྱས་ཀྱི་ད་ཁོ་རང་གི་སྡིག་པ་དག་པའི་ཆེད་དུ་ཆེད་དམིགས་ཀྱི་དེ་འདྲ་བྱས་ནས་ཕར་འོ་དེ་ནས་བྱས་ཡང་མགོ་ནས་མར་བཤགས་ནས་མུ་གེ་འགྲོ་ཚར་དེ་ག་ལ་ཡང་ཁོ་རང་གི་སྡིག་སྤང་དྲི་མ་རྡུལ་སྤང་དྲི་མ་སྤང་རྡུལ་སྤང་དྲི་མ་སྤང་ཟེར་དེ་ནས་བཤགས་ནས་དེ་འདྲ་བྱས་གི་ལ་ཡང་དཔེ་དེ་ནས་འོ་དེ་འདྲ་བྱས་ནས་མང་པོ་བྱས་འོང་དུས་ག་ལ་དེ་ནས་བར་རིག་རྩེ་ལ་ཁོ་རང་གི་དེ་ནས་དཔེ་སྡིག་སྒྲིབ་མང་པོ་དག་དེ་འདྲ་བྱས་འོང་དུས་ག་ལ་དེ་ནས། ད་ནི་རྡུལ་ནི་ས་རྡུལ་མ་ཡིན་ཉོན་མོངས་རྡུལ་ཟེར་ནས་ད་ཚང་མ་ལ་དེ་འདྲ་གི་དབང་པོ་རྟུལ་པོ་དེ་འདྲ་གི་དཔེ་བཞག་དགོས་རེད། ཡིན་ན་ཡང་འོ་དེ་འདྲ་ཁོ་རང་གི་ཚོགས་ལ་བསོད་ནམས་དེ་འདྲ་བསགས་པའི་ཆ་རྐྱེན་དེ་འདྲ་བྱས་པ་ལ་བརྟེན་ནས་ཡང་བསོད་ནམས་བསགས། བསོད་ནམས་ཀྱི་རྒྱ་ཁྱོག་འོང་དུས་སྒང་ལ་སོ་སོ་རང་བཞིན་གྱི་འོ་དེ་ནས་ཤེས་རབ་ཏུ་རྒྱ་ཆེན་པོ་ཆགས། ནས་ཤེས་རབ་ཏུ་རྒྱ་ཆེན་པོ་ཆགས་འོང་དུས་སྒང་ལ་དེ་ནས་རྡུལ་ནི་ས་རྡུལ་མ་ཡིན་ཉོན་མོངས་རྡུལ་ཟེར་འོ་ད་ལྟ་གོ་བ་ལེན་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་ཅིག་ད་ང་རང་གི་བསམ་ཚུལ་འདྲ་བོ་དེ་དེ་འདྲ་ཅིག་ཡིན། དེ་ནས་ད་དེ་ང་ཚོ་ཕན་ཚུན་བསམ་ཚུལ་བཤད་རེས་བྱེད་ཡ་རེད་མ་གཏོགས་ཡང་ངས་གང་ཞུ་ཡ་དེ་རྣམ་པ་ཐམས་ཅད་དུ་ཡིན་ངེས། འོ་དེ་ནི་ངེས་པར་དུ་ཡིན་དགོས་པའི་ངེས་པ་དེ་མི་འདུག་ཨ། འོ་དེ་འདྲ་རེད། ད་ང་ཚོ་ཁ་འདོན་འདོན་པའི་སྐབས་དང་ཅིག་མ་ཎི་འདོན་པའི་སྐབས་ལ་ཡིན་ན་དེ་འདྲ་དགོས་ཀྱི་རེད་པས་དེ་འདྲ་ལབ་པ་ཡིན་ན། ད་ང་ཚོ་མ་ཎི་འདོན་ཟེར་ཡ་དེ་དེ་ཚོ་ཨ་ནི་ཁོ་ཁ་གི་དེ་ནས་ཕར་ཕྱོགས་ཀྱི་དེ་མ་ཎི་འདོན་པ་ཙམ་དང་དེ་ཚོ་དགེ་བ་བསགས་དགོས། ཅིག་ཕྱག་འཚལ་ཡ་དང་སྐོར་ར་འགྲོ་ཡ་དེ་ཚོ་དགེ་བ་བསགས་ཀྱི་ཡོད་རེད་མ་གཏོགས་ཆོས་བྱེད་ཟེར་ཡ་དེ་ཆོས་ཟེར་ཡ་དེ་ལ་འགྲོ་གི་ཡོད་མེད་དེ་ལྟ་ཡ་རེད་བ། རེད་བ། སོ་སོ་གི་མ་ཎི་འདོན་སྐོར་ར་རྒྱབ་ཕྱག་འཚལ་དེ་འདྲ་བྱས་པ་ཡིན་ན་དགེ་བ་བྱེད་ཀྱི་ཡོད་རེད། བསོད་ནམས་བསགས་ཀྱི་ཡོད་རེད། ཡིན་ན་ཆོས་ཟེར་ཡ་དེ་ལ་འགྲོ་མི་འགྲོ་ཟེར་ཡ་དེ་ལྟ་ཡ་རེད་འདུག་ཆོས་ཟེར་ཡ་དེ་བཅོས་པའི་དོན། འོ་དེ་ནི་སོ་སོ་གི་ཀུན་སློང་ལ་འགྱུར་བ་ཐེབས་པ་ཅིག་གི་ཐབས་ལམ། འོ་དེ་ནི་ཅིག་དང་དེ་བྱེད་པའི་རྐྱེན་གྱིས་སོ་སོ་གི་ཀུན་སློང་ལ་འགྱུར་བ། ལུས་ངག་ལ་ཡང་འགྱུར་བ་ཅིག་ལུས་ངག་ཡིད་གསུམ་ལ་འགྱུར་བ། དེའི་ནང་ནས་ཀྱང་སོ་སོ་གི་བསམ་བློ་ལ་འགྱུར་བ་ཅིག་འོ་ཐེབས་ཡ་གི་ཁོ་ཆ་རྐྱེན་ལ་འགྲོ་གི་ཡོད་པ་ཡིན་ན་ད་ཆོས་དངོས་གནས་དེ་ཆགས་ཀྱི་ཡོད་རེད། ད་དེ་འདྲ་མ་བྱས་པ་བྱས་སོ་སོ་གི་ཅིག་གང་བསགས་ཀྱི་ཡོད་པ་གང་ཞིག་ལ་ཡང་ནམ་རྒྱུན་ནས་འོ་དེ་འདྲ་རྒྱལ་བ་རིན་པོ་ཆེ་ཡང་གསུང་གི་འདུག་འོ་དེ་འདྲ་འདི་འདྲ་བྱས་ནས་མ་ཎི་མང་པོ་བགྲངས་འདུག་སྡིག་པ་མི་ཟད་སེན་མོ་ཟད་ཟེར་ནས་འོ་དེ་འདྲ་གི་སྔ་མ་གི་དེ་ནས་བླ་མ་ཚོ་གི་དེ་འདྲ་གསུངས་ཡོད་རེད། བྱས་ཙང་སོ་སོ་འདི་ནས་མ་ཎི་མང་པོ་མང་པོ་འདོན་འདུག་ག་ལ་འདི་སེན་མོ་ཡར་གཏོང་གཏོང་བྱས་ནས་ཟད་འགྲོ་གི་ཡོད་རེད། ཡིན་ན་ཡང་སོ་སོ་གི་རྒྱུད་ཀྱི་སྡིག་པ་དང་སྒྲིབ་པ་དེ་ཚོ་ཟད་ཐུབ་གི་མ་རེད། ག་རེ་རེད་ཟེར་ན་ཁོ་ཚིག་ཙམ་བཏོན་པ་ཙམ་མ་གཏོགས་སེམས་ཀྱི་སྒང་ལ་ཡང་གལ་ཁུལ་གྱི་བསམ་བློ་བཏང་མ་ཤེས་པ་ངང་སོ་སོ་བསམ་བློ་མ་བཏང་ནས་ཡ་ངས་ང་ཁ་ཡང་མིག་ཡང་རྐྱང་རྐྱང་བྱས་ནས་ཁོ་དེ་མ་ཎི་དེ་འདོན་ནས་བསྡད་བསྡད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ཡང་དེ་འོ་དེ་ང་ཚོ་འདོན་པ་འདོན་པ་ཡིན་ན་ཡང་ཁོ་ཆོས་ཟེར་ཡ་དེ་ཆགས་མ་ཆགས། ང་ཚོ་ནང་པའི་ཆོས་ཟེར་ཡ་དེ་ངེས་པར་དུ་ཁོ་འགྱུར་བ་བཏང་བའི་ཐབས་ལམ་ཅིག་སོ་སོ་དེ་བྱས་པའི་རྐྱེན་གྱིས་སོ་སོའི་ལུས་ངག་ཡིད་གསུམ་དེའི་ནང་ནས་ཀྱང་བསམ་བློ་ལ་བཟང་ཕྱོགས་ལ་འགྱུར་བ་ཅིག་ཐེབས་ཡོང་པའི་སྐབས་ལ་ད་དངོས་གནས་དྲང་གནས་ཆོས་ཟེར་ཡ་དེ་ཆགས་ཡོད་རེད། ཆོས་ཟེར་བཅོས་པ་བཟོ་བཅོས་འགྱུར་བ་བཏང་བ། འོ་དེ་འདྲ་མ་གཏོགས་གཞན་དེ་ནས་ཅིག་བྱས་ཚད་ཚང་མ་ང་ཚོས་དེ་ནས་ཆོས་བྱེད་ཀྱི་འདུག་ཟེར་ཏེ་ལམ་སང་ཆོས་ཟེར་ཡ་དེ་ངོས་འཛིན་བྱས་བཞག་འདུག་ཨ། ཆོས་ཟེར་ཡ་དེ་དེ་ཙམ་ཡིན་པ་ཡིན་ན་དེ་ང་ཚོ་ནང་པའི་ཆོས་ཟེར་ཡ་དེ་ཐུན་མོང་མ་ཡིན་པ་ཅིག་ཡིན་པ། འོ་དེ་ནི་ཅིག་ཁྱད་ཆོས་བཤད་ཡ་མི་འདུག་ཨ། དེ་ནི་ཅིག་སྐོར་ར་རྒྱག་ཡ་འདྲ་བོ་དང་། དཔེར་ན་ང་ཚོ་ཧིན་དུ་ཕར་ཕྱོགས་ཀང་ར་གི་དེ་རྒྱབ་ལོགས་དེ་ལ་ཧིན་དུ་ལྷ་ཁང་ཆེན་པོ་ཞེ་པོ་ཅིག་འདུག་འོ་ཆེན་མོ་གི་ང་དེ་ལ་ལྟ་ས་འགྲོ་ཡིན། མཇལ་ཁ་འགྲོ་ཡིན། འོ་ཡུལ་གི་འགྲོ་ནས་མཇལ་ཁ་འགྲོ། དེ་འདྲ་བྱས་ནས་འོ་ནས་སོ་སོ་གི་དེ་ཚོ་ལ་དཔེ་གུས་ཞབས་བྱས་ནས་མཇལ་ཁ་འགྲོ། འོ་དེ་འདྲ་བྱས་ནས་འགྲོ་ཡིན། འོ་དེ་འགྲོ་བའི་སྐབས་ལ་ཕ་གི་འགྲོ་དེ་ཁྲུས་བྱེད་ཡ་ད་ག་རང་ཁོ་ཚོ་ལ་འདུག་སྦྱིན་སྲེག་བླུག་ཡ་འདུག་ད་གཟུངས་སྔགས་ད་དད་པ་བྱེད་ཡ་ཕྱག་འཚལ་ཡ་དེ་ཅིག་འོ་དེ་ནས་ང་ཚོ་ཅིག་བྱིན་རླབས་དེ་འདྲ་ཡ་གནང་ཡ་ད་འོ་དེ་ཚོ་ཚང་མ་དེ་གཅིག་པ་གཅིག་རྐྱང་འོ་དེ་འདྲ་ཡོད་རེད། དེ་ཐུན་མོང་བ་ཅིག་རེད་འདུག་བ། བྱས་ཙང་འོ་དེ་ཡིན་དུས་སྒང་ལ་ཡ་ཅིག་འདོན་པ་འདོན་ཡ་དེ་ཙམ་ལ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཙམ་ངོས་འཛིན་བྱས་པ་ཡིན་ན་ད་དེ་ནས་ནང་པ་སངས་རྒྱས་པའི་ཆོས་ལ་ཡ་འབུར་དུ་ཐོན་པ་གི་ཅིག་ཁྱད་ཆོས་ཅིག་ཡོད་རེད་ཟེར་ཡ་འདྲ་བོ། འོ་དེ་འདྲ་གི་སྐད་ཁུལ་ཅིག་དཔེར་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཙམ་མ་གཏོགས་མེད་པ་ཡིན་ན་ཚན་རིག་པའི་མཉམ་དུ་ལ་ཁྱོན་ནས་ཅིག་གོ་བསྡུར་བྱེད་ཡ་འདྲ་བོ་ད་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཚན་རིག་པས་དེ་འདྲའི་འདྲ་བོ་ཚོ་ཅི་གང་བརྩི་གི་མ་རེད་བ། ང་ཚོ་འདི་ག་རེ་རེད་ཟེར་དུས་སྒང་ཁོ། འོ། ཁོ་གནས་ལུགས་རྒྱུ་མཚན་གྱི་ཐོག་ནས། དཔེར་ན་ད་ལྟ་ཅིག་སྡིག་པ་བཤགས་སྟངས་ཀྱི་ཐོག་ནས་ཡིན་ན་དེ་དང་དེ་ལ་ཡ་ཅིག་རིགས་པ་དང་རྒྱུ་མཚན་དང་ཅིག་མང་པོ་ཅིག་ཕར་བསམ་བློ་བཏང་ཡོད་པ་ད་ག་ཚོད་དེ་རེད་ཟེར་བ་བཞག་མ་བཞག་པ་བྱས་ནས། འོ་ད་ག་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ཚང་མ་དེ་ཁོ་གཙོ་བོ་གཙོ་བོ་རིགས་པའི་རྣམ་གཞག་གི་ཐོག་ནས་མ་རྒྱུ་མཚན་དང་འོ་དེ་ནས་དངོས་ཡོད་གནས་སྟངས་གཏན་ལ་ཕབ་པའི་ཐོག་ནས་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་སངས་རྒྱས་པའི་ཆོས་ཟེར་ཡ་དེ་ཁོ་ཐུན་མོང་མ་ཡིན་པ་ཁོ་ལྟ་གྲུབ་པའི་དེ་འདྲའི་རྒྱབ་ལྗོངས་ཡོད་པ། འོ་དེ་འདྲའི་ཅིག་ཡིན་སོང་ཙང་ད་ཁོ་འབུར་དུ་ཐོན་པ་ཅིག་དེ་འདྲ་ཆགས་ཡོད་རེད། ཨ་ནི་ཡིན་ན་ང་ཚོ་ནང་ཆོས་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་འོ་དེ་འདྲའི་གི་འདོན་པ་འདོན་པ་ཙམ་དང་ཅིག་སྐོར་ར་འགྲོ་བ་ཙམ་དང་ཕྱག་འཚལ་བ་ཙམ་དང་མཆོད་པ་ཕུལ་ཡ་ཙམ་ལ་ནང་པའི་ཆོས་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། འོ་དེ་ཚོ་ལ་བརྟེན་ནས་དགེ་བ་བསགས་ཀྱི་ཡོད་རེད། འོ་དེ་ནས་ཡང་འདོན་པ་འདོན་པའི་སྐབས་ལ་ཡིན་ན་ཡང་དེ་ཚང་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ཡ་ནི་བྱས་ཙང་སོ་འདོན་པ་འདོན་པའི་སྐབས་ལ་དངོས་གནས་དྲང་ནས་ཁོ་འོ་དེ་ནས་སོ་སོ་གི་དེ་འདོན་པ་དེ་ད་ག་རང་ཆོས་རང་ལ་འགྲོ་གི་ཡོད་པ་ཡིན་ན་དེ་དེ་གི་ལ་དེ་ཚོ་ཚང་དགོས་ཀྱི་ཡོད་རེད། ཡ་ད་དེ་འདྲའི་ཅིག་དེ་ནས་ད་གཉིས་པ། དུས་དང་རྒྱུ་དང་རྣམ་པ་སོགས་ཀྱི་སྒོ་ནས་སྡིག་པ་བྱས་པ་སྤྱིར་བཤགས་པ། ད་དུས་དང་དེ་ནས་རྣམ་པ་དང་འོ་དེ་འདྲའི་སྒོ་ནས་སོ་སོ་གི་སྡིག་པ་འོ་གང་བྱས་པ་དེ་ཚོ་སྤྱི་ཡོངས་ཀྱི་ཆ་ནས་བཤགས་སྡོམ་བྱས་པ་འོ་དེ། ཐོག་མ་མེད་དུ་འཁོར་བ་ནས། ད་ཐོག་མ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཟེར་ནོ། ཚེ་རབས་འདི་གམ་གཞན་དག་ཏུ། བྱས་ཙང་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ཚེ་རབས་འདི་དང་ཚེ་རབས་གཞན་དང་གཞན་དག་ཏུ། བདག་གིས་མ་འཚལ། ད་ང་རང་གི་མ་ཤེས་པའམ་ཉོན་མོངས་པའི་དབང་གིས། འོ་བག་མེད་པའི་དབང་གིས། འོ་དེ་ནི་བདག་གིས་མ་འཚལ། འོ་ད་ཚེ་ཚོ་ཡང་ཤེས་བཞིན་བསམ་བཞིན་དུ་ཡང་བྱེད་ཡ་ཡོད་རེད་བ། འོ་ད་དེ་ཚོ་ཚང་མ་ལ་མ་འཚལ་བ། མ་འགྲིག་པ། འོ་དེ་མ་འཚལ་བའི་སྡིག་བགྱིས་པའམ་ཟེར་ཏེ། བདག་གིས་མ་འཚལ་སྡིག་བགྱིས་པ། འོ་དེ་ནི་སོ་སོ་གི་དེ་ནི་མ་ཤེས་པའམ་ཉོན་མོངས་པའི་དབང་གིའམ་བསམ་བཞིན་ཤེས་བཞིན་དུ་བྱས་པའི་སྡིག་པ་གང་བགྱིས་པ་འོ་དེ་ཚོ། བགྱིས་པའམ་ཟེར་ཏེ་སོ་སོ་སྔ་མ་བྱས་ཟིན་པའམ། འོ་ད་ལྟ་རྒྱུད་དུ་སྩལ་བ་ཟེར་ད་ལྟ་བྱེད་བཞིན་པ། རྒྱུད་དུ་སྩལ་བ་ཉིད་དང་ནི། འོ་དེ་ནི་རྒྱུད་དུ་སྩལ་བ་ཉིད་དང་ནི། འོ་འདས་པའི་སྐབས་ལ་བྱས་ཟིན་པའམ་ད་ལྟ་བྱེད་བཞིན་པ། འོ་དེ་ཚོ་ནི། གཏི་མུག་འཁྲུགས་པས་བདག་གནོད་དེ། བྱས་ཙང་གཏི་མུག་མི་ཤེས་པའི་དབང་གིས། སོ་སོ་གི་དཔེ་དེ་ནོན་ཏེ་ཟེར་དུས་གང་ལ་གཏི་མུག་གི་དབང་གིས། སོ་སོ་གཏི་མུག་གི་དབང་གིས་ད་ང་ཆོ་གར་ས་སྡིག་པ་དེ་བསགས་ཀྱི་ཡོད་རེད། གཏི་མུག་ནོན་ཏེ་གཏི་མུག་གིས་ང་མར་མནན་ནས་ད་ཁོ་གཏི་མུག་གི་གཞན་དབང་དུ་སོང་བའི་ཐོག་ནས་སྡིག་པ་དེ་བསགས་ཀྱི་ཡོད་རེད། འོ་གཏི་མུག་འཁྲུགས་པས་བདག་གནོད་དེ། ད་གཏི་མུག་ལ་སོགས་པའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་ཉོན་མོངས་པའི་དབང་དེ་གིས་ང་ནོན་པ་དེ་དེའི་གཞན་དབང་དུ་སོང་ནས་ངས་ཉེས་པ་དེ་བསགས་ཀྱི་ཡོད་རེད། རྗེས་སུ་ཡི་རང་གང་བགྱིས་པ། ཡང་རང་བཞིན་གྱིས་སྡིག་པ་བྱས་པ་ལ་རྗེས་སུ་ཡི་རང་བ་དེ་ནི་བྱས་པ་འོ་དེ་ཚོ་དང་། འོ་དེ་ནི་རྗེས་སུ་ཡི་རང་གང་བགྱིས་པ་ནོངས་པ་དེ་ནི། འོ་དེ་ནི་དེ་འདྲ་གི་ད་ཅིག་སོ་སོ་སྔ་མ་བྱས་ཟིན་པའམ་ད་ལྟ་བྱེད་བཞིན་པའམ་རང་བཞིན་གྱིས་འོ་དེ་ནི་སྡིག་པ་བྱས་པ་ལ་རྗེས་སུ་ཡི་རང་བ་བྱས་པ་ལ་སོགས་པའི་འོ་དེ་ནི་ནོངས་པ་དེ་འོ་སྡིག་པ་འོ་དེ་ནི་དང་འོ་དེ་ནི་མི་དགེ་བ་ག་འདྲ་ཅིག་ཡོད་པ་ཡིན་ན། དེ་ནི་མཐོང་བགྱིས། ནོངས་པ་དེ་ནི་མཐོང་བགྱིས་ཏེ། དེ་ཚོ་ཚང་མ་དེ་སོ་སོ་གིས་བསགས་ཡོད་པ་དེ་སོ་སོ་གིས་ཤེས་པའི་ཐོག་ནས། མཐོང་བགྱིས་ནས། མཐོང་བགྱིས་ནས་སོ་སོ་གིས་དེ་ཡར་དྲན་པའི་ཐོག་ནས། འདི་དེ་འདྲ་ཅིག་བསགས་ཡོད་བསམ་པ་འདྲ་བོ་དེ་སོ་སོ་གིས་དྲན་པའི་ཐོག་ནས། སོ་སོ་གིས་ཤེས་པའི་ཐོག་ནས། མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས། སེམས་བསམ་པའི་གཏིང་ནས། བསམ་པ་ཐག་པས་ཟེར་ན་སེམས་བསམ་པའི་གཏིང་། ད་ག་ཚད་ཁ་ཙམ་ཐུག་ཙམ་མཐོལ་ལོ་བཤགས། ང་ད་དཔེ་ཅིག་ཉེས་པ་བསགས་སོང་། ད་དཔེ་བཟོད་པར་གསོལ། མཐོལ་ལོ་བཤགས་འགྲོ་ཅིག་འདི་ཡན་ཆོད་ཀྱི་སྐད་ཡན་ཆོད་ཀྱི་སྐད་ཆ་མ་ཡིན་པ། སེམས་གཏིང་ནས་འགྱོད་སེམས་དང་བཅས་པའི་ཐོག་ནས། འོ་དེ་ནས་སོ་སོ་གི་བཤགས་སྡོམ་བྱེད་དགོས་རེད། བསམ་པ་ཐག་པས་མགོན་ལ་བཤགས། དེ་བྱས་ཙང་ད་གི་བཤགས་ས་གི་ཡུལ་དེ་ཚོ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ། ད་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། འོ་སོ་སོ་གི་དེ་ནས་འོ་དེ་ནས་བླ་མ་དང་། འོ་དེ་ནས་འཕགས་པའི་དགེ་འདུན་གྱི་ཚོགས་དེ་ཚོ་ཚང་མ་ལ་ཡང་། ད་དེ་དང་མཚུངས་པའི་འོ་དེ་ནས་སེམས་ཅན། འོ་ད་དེ་ཚོ་ཚང་མ་གི་མདུན་ལ་ཡང་བསམ་བློ་བཏང་ན་ཡག་པོ་ཡོད་རེད་བ། བསམ་པ་ཐག་པས་མགོན་ལ་བཤགས། འོ་དེ་སེམས་བསམ་པའི་གཏིང་ནས། འོ་དེ་ནི་ངས་ཁྱེད་རང་གི་མདུན་ལ་ཡང་ངས་བཤགས་སྡོམ་བྱེད་ཀྱི་ཡིན། ད་དེ་བཤགས་སྡོམ་བྱེད་པའི་སྐབས་ལ་སྔ་མ་ལ་འགྱོད་སེམས། ཕྱིན་ཆད་མི་བྱེད་པའི་དམ་བཅའ། ད་ལྟ་སོ་སོ་གི་གང་བསགས་ཡོད་པ་དེ་གི་ཐོག་ལ་ཡང་དེ་ནི་ཅིག་དེ་དག་པའི་ཐབས་ལམ་ལ་ཡང་སྟོང་པ་ཉིད་བསྒོམ་པ་དང་བྱང་ཆུབ་སེམས་བསྒོམ་པ་ལ་སོགས་པ། འོ་ད་དེ་འདྲ་གི་འོ་དེ་ནི་འོ་དེ་འདྲ་བྱེད། འོ་ད་དེ་ནི་སྐྱབས་འགྲོ་དང་སེམས་བསྐྱེད་བྱེད། འོ་ད་འདི་བྱས་པ་ཡིན་ན་གཉེན་པོ་སྟོབས་བཞི་ཚང་འགྲོ། འོ་དེ་ཡག་པོ་འདུག་ཨ། ཡ། ཡ་ད་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་། ད་འདི་ནས་རྣམ་པ་ཚོ་ད་འདི་ནས་འདི་གསུམ་པ་ཡུལ་ཁྱད་པར་ཅན་ལ་སྡིག་པ་སྟོབས་ལྡན་བྱས་པ་བཤགས་པ་ཟེར་59་ནས་དེ་ནས་མ་རྩ་ཚིག་དེ་ཚོ་རྣམ་པ་ཚོ་དེ་འགྲེལ་པ་དང་མཉམ་དུ་མཉམ་དུ་མཉམ་དུ་མ་ཀློག་པ་ཡིན་ན་ཡང་ངས་འདི་ནས་འགྲེལ་བཤད་ཅིག་བརྒྱབ། དེ་འདྲ་བྱས་འོང་དུས་གང་ལ་ཡང་འོ་དེ་ཅིག་གསལ་པོ་གོ་བ་ལ་ཡང་ཕན་ཐོགས་ཅིག་ཡོང་གི་རེད་པ། འོ་ད་དེ་འདྲ་ཅིག་ཡིན། དེ་ནས་ཡང་སང་ཉིན་ཡང་མཇལ་ཡོང་རྣམ་པ་ཚོ།